རྐྱང་པོ་ཡིན་ཟེར་བཤད་གི་ཡོད་ར་ད། ཁྱེད་རང་གསན་དང་། ཨ་ལས་ཁྱེད་རང་གསན་དང་། ད་ལྟ་གསན་ན་མ་གསན་ན་རང་སྐད་ཆ་ད་གིན་དེ་བཤད་སོང་ཨ་ནི། ཨེ་ཟེར་ཡ་དེ་ཁས་ལེན་མེད། རྫུན་མ་རེད་ལབ་སོང་ཨ། རེད། རྫུན་མ་རེད། རྫུན་མ་ཟེར། ཨ་ཡ། ཨེ་ཟེར་ཡ་དེ་རྫུན་མ་ཡིན་མིན་དེ་རིང་ཁ་སང་འཛམ་བུ་གླིང་ལ་མི་ཁྱོད་རང་ལ་ཟླ་དགུ་བརྒྱ་རྐྱང་ཚོ་ཁོས་ལས་ཀ་བྱས་ནས་དེ་གི་ཐོག་ལ་མ་རྩ་བཏང་ནས་ཚན་རིག་གི་ཨེ་གི་ཚན་རིག་ལག་རྩལ་གི་ཐོག་ནས་འཕེལ་རྒྱས་འགྲོ་གི་ཡོད་རེད་ཟེར། དེ་འཕེལ་རྒྱས་འགྲོ་གི་མ་རེད་ཟེར་གི་མེད་ང་། ཁྱོད་སྦྱང་གི་རེད་ད། མི་དེ་ཚོ་སྦྱང་གི་རེད། འཕེལ་རྒྱས་འགྲོ་གི་རེད་ཟེར། དཔེ་བཞག་པ་ཡིན་ན་རྐུ་མ་རྒྱབ། ཨེ་གི་ཚན་རིག་ལག་རྩལ་ལ་བལྟས་ན་འཛམ་བུ་གླིང་གི་ཆགས་ཚུལ་ག་འདྲ་ཡིན་མིན། འཛམ་བུ་གླིང་གི་ཐོག་ལ་ད་རུང་ཚ་ཡི་གོ་ལ་ག་ཚོད་ཡོད་མེད་ཚང་མ་ཞིབ་འཇུག་བཟོ་གི་རེད། ཁྱོད་རང་དང་པོ་གསན་དང་། ཁྱོད་རང་གི་ཨེ་དེ་ཡག་པོ་རེད་ཟེར། རྒྱུ་མཚན་ག་རེ། ཨེ་ལ་བརྟེན་ནས་དཔེ་ཆ་བསགས་ཐུབ་གི་འདུག་བ། འོ་ན་ཕྱུག་བདག་མང་པོ་ཞིག་གིས་ཨེ་བེད་སྤྱོད་བཏང་གི་འདུག་བ་ཟེར། ཁྱེད་རང་གི་སྒྲུབ་བྱེད་དེ་རེད་བ། ད་ཧ་ལས་ག་རེ་བ་རེད་ད་ལྟ། ཨེ་གི་ཚན་རིག་གི་ལག་རྩལ་བེད་སྤྱོད་གཏོང་གི་རེད་ལ་ཡིན། ཨ་ནི་མི་མང་པོ་ཞིག་གིས་ཁྲམ་པ་ཅིག་གིས་དཔེ་ཆ་བསགས་མཁན་ཡོད་རེད། མི་ཁ་ཅིག་གིས་ཁྲམ་པ་ཅིག་གིས་དཔེ་ཆ་བསགས་མཁན་ཡོད་རེད། གཡོ་སྒྱུ་ལབ་ནས་དཔེ་ཆ་བསགས་མཁན་ཡོད་རེད། འོ་ཡ། མི་ཁ་ཅིག་གིས་ཞབས་འཚོང་གི་ལས་ཀ་བྱེད་ཀྱི་དཔེ་ཆ་བསགས་མཁན་ཡོད་རེད། ཉ་དུག་དང་དུག་ཚོང་རྒྱབ་ཀྱི་དཔེ་ཆ་བསགས་མཁན་ཡོད་རེད། དེ་ཧ་ལས་གང་ཡོད་མ་རེད། སོ་སོ་གི་ཁེ་ཕན་གྱི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། ཨེ་ཡ་ཟེར་མཁན་དེ་ཧ་ཅང་ཡག་པོ་རེད་ཟེར་བ་ག་རེ། སྐྱག་རྫུན་མེད་ན་ཨེ་ཡ་ལ་ལབ་ཀྱི་ཁྱོད་རང་གི་རོང་བོ་ར་ཡོད་ངེས་ཀྱི་བཟོས་ད་ཟེར་ལམ་སང་ཁོ་ར་བཟོ་ཡོད་གི་རེད། རོང་བོ་ར་ཟེར་མཁན་དེ་ཡིན་པ་མི་སྲིད་པའི་ཤེས་བྱ་ཞིག་རེད། ཡོད་པ་མི་སྲིད་པའི་ཤེས་བྱ་ཞིག་རེད། དངོས་གནས་དྲང་གནས་ཁྱོད་རང་སྙིང་རྗེ་ཧ་གོ་སོང་། ཁྱོད་རང་སྙིང་རྗེ་མ་རེད། རང་སྙིང་རྗེ། རོང་བོ་ར་བཟོ་ཡ་གང་ཅི་རེད་མ་ཧ་གོ་མི་འདུག་ཁྱོད་རང་ཧ་གོ་སོང་། ཁྱོད་རང་དཔེ་ལྟ་རྒྱ། ཁྱོད་རང་དཔེ་ལྟ་རྒྱ་མཐོང་རྒྱ་ཆུང་ཆུང་རེད་ཤག་བཟོ་གི་རེད་དེ་བདེན་པ་རེད། ཁྱོད་རང་དངོས་གནས་དྲང་གནས་སྤུ་གུ་སྤུ་ནག་རེད་ཤག་ཕྲུ་གུ་ཕྲུ་གུ་ལོ་གཅིག་གཉིས་ཀྱི་སྐད་ཆ་དེ་འདྲ་རེད་ཤག་རི་བོང་ར་ཅིག་བཟོས་ཤོག་ཨེ་ཡ་གི་ཨེ་དེ་མི་ཞིག་ཤེས་གི་མ་རེད་བས་ད། རང་སྤུ་གུ་སྐད་ཆ་རང་རེད། དཀོན་མཆོག་གསུམ། དཀོན་མཆོག་གསུམ་རང་སྤུ་གུ་རང་རེད་ཤག་ཨེ་ཡ་ལ་རི་བོང་ར་ཅིག་བཟོས་ཁོ་ཕ་ཅིག་བཟོས་ཁོ་ཟེར་ན། ད་དེ་ད་ཆུང་ཆུང་རེད། དེ་ད་སྐད་ཆ་ཆུང་ཆུང་རེད། སྤུ་གུ་སྐད་ཆ་རེད། ཧ་གོ་སོང་། ཨེ་ཡ་གི་དེ་ལས་ཀ་ཨེ་ཡ་གི་ལས་ཀ་གཙོ་བོ་དེ་མ་རེད་གྲོགས་པོ། ཧ་གོ་སོང་། ཨེ་ཡ་གི་ལས་ཀ་གཙོ་བོ་དེ་མ་རེད། ཁྱོད་རང་དཔེ་བསམ་བློ་ཆུང་ཆུང་རེད་ཤག་ཨ་ནི་ཨེ་ཡ་གི་ལས་ཀ་ག་རེ་རེད། གཙོ་བོ་ག་རེ་རེད། ཁྱོད་རང་མིག་རྩ་ནས་སྣ་རྩེ་ལ་མི་ཤེས་རིག་མི་འདུག་ཨེ་ཡ་གི་ལས་ཀ་དེ་ག་འདྲ་ཡིན་མིན་ཁྱོད་ཧ་གོ་མི་འདུག་དེ་ཁོ་ཡག་པོ་སྦྱངས་དང་ཧ་གོ་ས་རེད། མ་རེད་མ་རེད། ཨེ་ཡ་ཟེར་མཁན་དང་པོ་བཟོ་མཁན་སུ་རེད། དང་པོ་བཟོ་མཁན་སུ་སུ་ཡ་མ། དང་པོ་བཟོ་མཁན་ཨ་མི་རི་ཀ་1940འགོ་རེད། འགོ་ཚུགས་པ་རེད། 1940ནས་འགོ་ཚུགས་ཀྱི་ལོ་70གི་ནང་ལ། ལོ་70གི་རིང་ལ་ལས་ཀ་བྱས། དེ་གི་ཐོག་ལ་ཚན་རིག་གི་ཐོག་ལ་ཞིབ་འཇུག་བྱས་ནས་འགྲོ་སོང་བཏང་ནས་མི་གི་ལས་ཀ་བྱས་བཞག་འཇོག་གི་རེད། དེ་གི་ཐོག་ལ་འབྲས་བུ་དེ་རིང་ཁ་སང་འབྲས་བུ་ཐོན་འདོད་རེད། ད་ཁྱོད་ཀྱིས་ཟེར་ན་དེ་རྫུན་མ་རེད་ཟེར་བར། ཁྱོད་རང་མིག་རྩ་ནས་སྣ་རྩེ་མི་ཤེས་རིག་གི་ཡོད་མ་རེད། ཧ་གོ་ས། དེ་སྐོར་ལ་ཏོག་ཙམ་རང་སློབ་སྦྱོང་བྱེད་དང་ནི་ཧ་གོ་གི་རེད། མི་ཤེས། མ་རེད་མ་རེད། གང་བྱུང་མང་བྱུང་བཤད་ན་གལ་ཡོང་ཡག་གལ་ཡོད་མ་རེད། ལགས་སོ་ལགས་སོ། ཨ་ནི་མ་རེད། དང་པོ་དེ་ཤེས་ད་རང་ཨེ་ཡ་གི་ད་དུང་ཁ་ཤས་ཀྱི་ཆོག་ཤེས་དགོས་ཤེས་མ་བྱེད་ཨ་ཟེར་གྱི་དེར་ད། ཨ་ནི་ཨེ་ཡ་གི་བཟོས་བཞག་པའི་ཚང་མ་བདེན་པ་ཨ་རེད། ཨེ་ཡ་གི་ཚང་མ་བཤད་བཞག་འདུག་ངས་བདེན་པ་རེད་ཟེར་གི་མེད། ད་རི་བོང་ར་བཟོས་ཟེར་ཡ་དེ་ཁྱོད་རང་ཟེར་ན་དེ་དཔེ་ཁྱོད་རང་ཟེར་ན་དེ་ཆུང་ཆུང་རེད། ལས་ཀ་ཆུང་ཆུང་ཅིག་རེད། ཨེ་ཡ་གི་ལས་ཀ། ལགས་སོ་ལགས་སོ། ཨ་ནི་ཨེ་ཡ་གི་བཟོས་བཞག་པའི། དེ་ལས་ཨེ་ཡ་གི་ལས་ཀ་དེ་ལས་ཆེ་ཙམ་བཟོ་དགོས་རེད། ལགས་སོ་ལགས་སོ། ཨ་ལེ་གོ། ཨ་ནི་ཨེ་ཡ་གི་བཟོས་བཞག་པའི་འཛམ་བུ་གླིང་འདིའི་སྒང་ལ་ལས་ཀ་ཆེ་ཤོས་དེ་ག་རེ་རེད། ད་ཁྱེད་རང་ཤོད་ད། དེ་ཆུང་ཆུང་ཡིན་ཁ་ཅིག་ད་ཆེན་པོ་བཞག་ད། ཆུང་ཆུང་ལ་བརྟེན་ནས་ཆེན་པོ་བཞག་དགོས་གི་རེད་བ། ད་ཨེ་ཡ་གི་ཐོག་ནས་དེ་རིང་ཁ་སང་ལས་ཀ་ནང་སྨན་ཁང་ནང་ནས་མི་བཤད་ན་ཁྱེད་ཚོ་མ་སི་ཀི་སྐད་ཆ་ག་རེ་བཤད་སོང་རང་ཉན་པས། མ་རེད་མ་རེད། ཨེ་ཡ་གི་བཟོས་བཞག་པའི་ལས་ཀ་ཚབས་ཆེ་ཤོས་དེ་ལས་ཀ་ཚབས་ཆེ་ཤོས་དེ། ཨེ་ཡ་ཟེར་ད་མི་བཟོས་ཀྱི་རིག་ནུས་ཟེར་གི་འདུག་ཨ། ཨེ་ཡ་གི་དེ་གི་ཚན་རིག་གི་ལག་རྩལ་ལ་བརྟེན་ནས་དེ་གི་རྩིས་ནུས་ལ་བརྟེན་ནས་དེ་གི་ཨེ་ཡ་གི་རྩིས་ནུས་ལ། ཨེ་ཡ་གི་རྩིས་ནུས་ལ་བརྟེན་ནས་དེ་གི་ཅི་ཅི་རེད་ཟེར་ནས་བཟོ་དགོས་རེད། ཅི་ཅི་རེད། དེ་ལ་བརྟེན་ནས་དེ་རིང་ཁ་སང་ལས་ཀ་ཁོ་རང་མི་བཤའ་ཡ་དང་། ད་ཨེ་ཡ་ཟེར། ལས་ཀ་འདྲ་འདྲ་མང་པོ་བཟོ་དགོས་རེད་གྲོགས་པོ། ལགས་སོ། མ་རེད་མ་རེད། ད་ཨེ་ཡ་ཟེར་མཁན་དེ་ད་ལྟ་རང་རང་གི་ར་བཟོ་བ་དེ་རྫུན་མ་རེད། ལས་ཀ་ཆུང་ཤོས་རེད། ད་ཨེ་ཡ་གི་འཛམ་བུ་གླིང་འདིའི་སྒང་ནས་བཟོས་པའི་ལས་ཀ་ཆེ་ཤོས། འཛམ་བུ་གླིང་བྱས་རྗེས་ཆེ་ཤོས་དེ་ག་བ་རེད། རང་དེ་ཤོད་ར། ཨེ་ཡ་ཟེར་བ་དེ་གཙོ་ཆེ་གི་རེད་དོ། ཤིང་ཕེ་ཟེར་བ་དེ་གཙོ་ཆེ་གི་རེད། ཨ་ལེ་ཁོ་ད་རང་ཁོ་ཤ་ཁ་ཤོད་ད། ག་རེ་ཟ། ཨེ་ཡ་གི་ད་ལྟ་ཁྱེད་རང་གི་རང་རང་བཟོ་བ་དེ་ད་ལས་ཀ་ཆུང་ཤོས་རེད་ཟེར། ཨ་ནི་ཆུང་ཤོས་ལ་བརྟེན་ནས་ཆེ་ཤོས་བཞག་དགོས་གི་རེད། ཨེ་ཡ་གི་བཟོས་པའི་ལས་ཀ་ཆེ་ཤོས་འཛམ་བུ་གླིང་ན་བྱས་རྗེས་ཆེ་ཤོས་དེ་ག་བ་རེད། ད་དེ་རང་ཤོད་ད། བྱས་རྗེས་ཆེ་ཤོས་དེ་ཨེ་ཡ་གི་རྩིས་ནུས་རེད། ཧ་གོ་སོང་། རྩིས་ནུས་རིག་པ་རེད་བ། ཨེ་ཡ་མ་བྱུང་གོང་དེ་རྩིས་ནུས་རིག་པ་ཡོད་རེད་མ་རེད། ཨེ་མ་བྱུང་གོང་ནས་རྩིས་ནུས་རིག་པ་ཡོད་རེད་པས་ཨང་། ཡོད་རེད། ངས་ལབ་སོང་ཨ། 1940ནང་འགོ། རང་རེད་པས། རང་རེད་པས། ང་ལྐུགས་པ་རེད་ཟེར། ང་རྒྱུ་མཚན་ག་རེ་རེད་ཟེར། ང་ད་ནང་ནས་ལྐུགས་པ་རེད། ཨེ་ཡ། དེ་ནང་ལ་ག་རེ་བཞག་པ་ཡིན་ན། དང་པོ་འགྲོ་བ་མི་གི་ཀླད་པ་གི་རྣམ་དཔྱོད་དེ་ལ་ཡོད་པའི་གི་ཨེ་ནང་ལ་བཞག་ཅིག་ད་ལས་ཀ་བྱེད་ག་བཅུག་དགོས་གི་རེད་མ་གཏོགས། འགྲོ་བ་མི་གི་ཀླད་པ་ན་མང་ཤོས་ངོ་ཅིག་དང་པོ་ནས་ཨེ་གི་བཟོ་ཤེས་གི་མ་རེད། ང་གི་ཨེ་སྐོར་ལ་རྩིས་ནུས་ཟེར། ཨེ་གི་གཙོ་ཆེ་ཡ་རྩིས་ནུས་ལབ་དགོས་རེད། རྩིས་ནུས་ཇག་ཟེར་ན་སོ་ལིང་ཟེར་གི། དཔེ་བཞག་པ་ཡིན་ན། ཁྱོད་རང་ཟེར་ན་མངོན་པ་མཛོད་དེ་གསུངས་ནས་ལོ་ག་ཚོད་རེད། མངོན་པ་མཛོད་དེ་གསུངས་ནས་ལོ་ག་ཚོད་རེད། མངོན་པ་མཛོད་ཁོ་ན་གསུངས་ནས་ད་སློབ་དཔོན་དབྱིག་གཉེན་ག་དུས་བྱུང་ན་དེ་ག་དུས་གསུངས་པ་རེད། ཨོ་སློབ་དཔོན་དབྱིག་གཉེན་དུས་རབས་དྲུག་པ་བདུན་པ་གི་མི་རེད་བ། རེད། ཨོ་ཡ། སྟོན་པ་བཅོམ་ལྡན་འདས་ཀྱི་ལོ་ངོ་2500་གོང་ནས་ཆོས་གསུངས་རེད་ཟེར་བ་དེ་ཉིད་ལོ་ངོ་1000་ལྷག་ཙམ་ཁྱད་པར་འདུག་ག་རེད། དགོངས་པ་ད་ག་རང་རེད། སློབ་དཔོན་དབྱིག་གཉེན་གྱིས་གསུངས་བཞག་པའི་སློབ་དཔོན་དབྱིག་གཉེན་གྱི་མཛོད་དེ་ཨ་ལས་གོ། སློབ་དཔོན་དབྱིག་གཉེན་གྱི་མཛོད་དེ་དགོངས་པ་དེ་ག་རེ་ཟེར་སངས་རྒྱས་བཅོམ་ལྡན་འདས་དགོངས་པ་ལ་གཏུགས་ཡོད་རེད་མ་གཏོགས་གཞན་དག་གང་ལ་གཏུགས་ཡོད་མ་རེད། སློབ་དཔོན་དབྱིག་གཉེན་གྱི་གསུང་དེ་2006་ལོ་སྐུ་སྟོན་སོང་བ་དེ་ཧ་གོ་སོང་བས། ང་རང་ཚོ་བོད་ཀྱི་མཁས་པ་ཆེ་ཤོས་མངོན་པ་མཛོད་དང་ཚན་རིག་གཉིས་སྐད་ཆ་བྱས་པའི་གི་ཐེངས་མ་དང་པོ་དེ་2006་ལོ་རེད། དེ་ནས་སློབ་དཔོན་དབྱིག་གཉེན་གྱི་དགོངས་པ་ཚང་མ་དེ་ཡོངས་རྒྱ་སློབ་དཔོན་དབྱིག་གཉེན་མི་ཡུལ་ལ་ཡོང་ན་མངོན་པ་མཛོད་གསར་པ་ཅིག་བཟོ་དགོས་ས་རེད་ཟེར་དགོས་ཡ་ཅིག་ཆགས་འགྲོ་ཡ་དེ་ཁྱོད་ཧ་གོ་བས། དེ་མ་རེད་དེ་ཁོ་ཨོ་ཡ་དེ་ནས་དེ་མི་ཟེར་དོན་ཚན་རྒྱག་དགོས་མ་བྱུང་། རེད་རེད། ག་རེ་སྐུ་ཅག་དྲུག་པ་བཤད་སོང་དེ་སྐད་ཆ་དེ་ཏག་ཏག་བཤད་ཡོད་རེད། ཨོ། དེ་ལོ་དེ་རྒྱ་ཞིག་གི་སྒང་ལ་བཤད་རེད་མི་ཚེ་གི་མི་གཅིག་གཉིས་ཀྱི་མི་གཅིག་གཉིས་ཀྱི་སྐད་ཆ་མ་རེད། མ་རེད་མ་རེད། ཁྱོད་རང་ནང་གི་གི་ཟང་ཟིང་ནི་ལོ་སོང་ངས་ཁོ་ལ་ཟེར་ན་ཁོ་ཁུག་པ་འུ་ཚུགས་དྲག་པོ་ཁོས་ཁུག་པ་འུ་ཚུགས་དྲག་མོ་བྱས་ནས་བཤད་ཀྱི་འདུག་ལབ་སོང་ང་ངས་ཁོ་ལ་ཟེར་ན། ང་རང་ཚོ་སློབ་དཔོན་དབྱིག་གཉེན་གྱི་མཛོད་ལ་བཟོ་བཅོས་རྒྱག་དགོས་ས་རེད་ཟེར་གྱི་འདུག་སློབ་དཔོན་དབྱིག་གཉེན་གྱི་དགོངས་པ་ལ་བཟོ་བཅོས་རྒྱག་དགོས་ས་རེད་ཟེར་ཡོད་མ་རེད། ང་རང་ཚོ་གོ་བ་ལེན་སྟངས་གཞན་པ་ཞིག་སྒང་ནས་གོ་བ་ལེན་དགོས་ས་རེད་མ་གཏོགས་སློབ་དཔོན་དབྱིག་གཉེན་གྱི་དགོངས་པ་ཇི་བཞིན་པ་དེ་ང་ཚོ་རྟོགས་མི་འདུག་ཟེར་གྱི་དེ་སྒང་ནས་བཤད་ཡོད་རེད། མ་རེད་མ་རེད། ཁོང་སློབ་དཔོན་དབྱིག་གཉེན་གྱི་དགོངས་པ་དེ་མི་ཡུལ་ལ་འོང་ནས་དགོངས་པ་ཡང་ཡང་ཡང་བསྐྱར་ཅིག་བྱས་ནས་ཡང་ན་སྐད་ཆ་དེ་ཡང་བསྐྱར་བཤད་དགོས་ས་རེད་ལབ་ཡ་རེད། དཀོན་མཆོག་གསུམ་ལབ་ཡ་རེད་ཁྱོད། རྒྱུ་མཚན་ག་རེ་རེད་ད་ཤོད་ད་ཡ། ད་རང་ཤོད་ད་ཡ། རྒྱུ་མཚན་ག་རེ་ཟེར་ན་འགྲིག་མི་འདུག་ལབ་དགོས་རེད་ད། ག་བ་འགྲིག་མི་འདུག་ད་ཤོད་ད་རང་ག་བ་འགྲིག་མི་འདུག་རི་རྒྱལ་པོ་རི་རབ་ཀྱི་དེ་ང་འདྲ་ཞིག་ཆགས་ཚུལ་སྐད་ཆ་བཤད་སྟངས་འདི་འགྲིག་མི་འདུག་ལབ་དགོས་རེད། ག་བ་འགྲིག་མི་འདུག་ད་རང་ཤོད་ད། ད་ག་བ་འགྲིག་མི་འདུག་ད་ག་འགྲིག་མི་འདུག་ཟེར་ན་འགྲིག་མི་འདུག་ཟེར་ངས་མཛུབ་གུ་བཙུགས་ས་རྡོ་བཙུགས་བསྡད་ས་ནི་བཙུགས་ས་ཅིག་ཐུག་མི་འདུག་ད་ལྟ་ར། ང་རང་ཚོ་བོད་ཀྱི་མཁས་པ་རེད། ཚན་རིག་གི་མཁས་པ་རེད། དེ་ཚོ་གི་ད་འགྲིག་མི་འདུག་ཟེར་ན་ཡང་ལྐུགས་པ་རེད། ཡང་ན་མི་གཅིག་ལ་ང་ན་གི་འདུག་ཟེར་ན་ག་བ་ན་གི་འདུག་ཡང་ན་མགོ་ན་གི་འདུག་ཡང་ན་བྲང་ཁ་ན་གི་འདུག་ཡང་ན་རྐང་པ་ལག་པ་ཡ་ན་གི་འདུག་ཟེར་དགོས་རེད་མ་གཏོགས་འགྲིག་མི་འདུག་ག་བ་འགྲིག་མི་འདུག་ཟེར་ན་རང་མཛུབ་གུ་བཙུགས་ས་མེད་ན་ག་རེ་རེད་རང་། ད་ང་རྐང་པ་ན་གི་འདུག་ཟེར་ན་མཛུབ་གུ་བཙུགས་ན་ཁྱོད་རིག་གི་འདུག་ཡ་དེ་ད་ལྟ། འགྲིག་གི་མི་འདུག་ཟེར་གི་ཟེར་ཞུ་ཡ་ཡིན་ན་ག་བ་འགྲིག་གི་མི་འདུག་ཟེར་གི་ཁྱེད་རང་གི་ཤེས་ཡ་མེད་ད། ད་དེ་འདྲ་མ་རེད་མ་རེད། གྲུབ་པ་ལགས་དེ་ཁྱེད་ཀྱི་འགྲིག་འདུག་ཟེར་ན་ག་ན་འདུག་ཁྱེད་ཀྱིས་བལྟས་དང་། དེ་ད་ཡ་རི་རྒྱལ་པོ་རི་རབ་ག་ན་འདུག་ཟེར་རང་མཛུབ་གུ་བཙུགས་ད་ཅིག་བསྟན་དང་ལ། ད་འགྲིག་གི་འདུག་ས་དེ་ཤེས། འགྲིག་གི་འདུག་ས་དེ་ག་རེ་རེད་ཟེར་བ་ཡིན་ན། ཡ་འགྲིག་གི་འདུག་ཟེར་ག་རི་རྒྱལ་པོ་རི་རབ་ག་བ་འདུག་ད་མཛུབ་གུ་བཙུགས་བསྟན་ཤོག་ད། ཡོད་མ་རེད། རང་གི་རང་གི་སྐད་ཆ་བཤད་སྟངས་ཡིན་ན་བསྟན་དགོས་ཀྱི་འདུག་ཨ། ང་ཤེས་ཡོད། མིག་མཐོང་ལག་ཟིན་ཡོད་དགོས་ཀྱི་འདུག་ད་རང་གི་དེ་ག་བ་ཡོད་དེ་བསྟན་ཤོག་ད་ནི། ངས་ཤེས་ཡོད། ངས་འདི་འདྲ་བཤད་གོ། གྲངས་ཀ་གི་ས་ཁྲ་ཅིག་ཡོད་རེད། ས་ཁྲ་དང་ས་ཁྲ་དེ་མ་གཏོགས་ས་ཁྲ་ས་ཁ་ཚོ་ཅིག་ཆང་ནས་བསྟན་ཡོད། ང་ཤེས་ཡོད། ས་ཁྲ་གི་རི་རྒྱལ་པོ་རི་རབ་ཡོད་པ་དེ་ཚོ་ག་མ་དེ་ཚོ་གི་དེ་གྲངས་ཀ་ནས་བྲིས་ཡོད། ད་གིན་ང་ཤེས་ཡོད། ང་ཤེས་ཡོད། དེ་ཤེས་པ་ཡིན་ན་ང་སྔ་མ་དེ་ཙམ་ང་སྔ་མ་དེ་བ་ལ་ཚོགས་པ་གཉིས་ཀྱི་མཛོད་ཞིག་ནང་ནས་དང་པོ་འདི་དེ་འདི་ཆགས་ཚེ་ཙམ་ལ་ག་འདི་ཆགས་ཡོད་རེད་ཟེར་ན་ཨོ་ཤེས་དེ་ལོག་པར་འགྲོ་གི་རྒྱ་ནག་འཛམ་གླིང་སྐྱོང་བར་ཆགས་སྲིད་བ། ངས་ད་ཁྱེད་ལ་འདི་ནི་ཤེས་ཐུབ་ན་ཤེས་ཐུབ་ན་ཁྱེད་ལ་ཡོད་རང་ཚོ་དེ་ལ་དེ་ཁྲ་མ་ར་འདུག་དེ་ན་ལ་ཨ་ར་ར་ཕ་ལ་ར་དེ་ནི་ཕུ་ཤིང་རྒྱ་ལ་འདུག་དེ་ཅི་ཅི་ལ་ད་ནི་འདུག་ར་པ་ཆེན་པོ་ཆགས་འདུག་དེ་མ་སོང་བའི་ཆགས་ཚུལ་ད་ཅི་ད། དེ་དུས་ཀྱི་ང་རང་ཚོ་ལོག་གི་དེ་ན་ལ་གོ་ལ་གཞན་དག་ལ་དེ་ག་ནས་འདུག་ས་ཡོད་ཨ་ནི་ལ་དང་དེ་ནི་ཡོད་མ་རེད། ཁོ་རང་གི་འདུག་དེ་ནི་ཁོ་རང་གི་ཁོ་རང་གི་ཆེན་པོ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 ་རེད། དེ་ལོག་མ་ཡིན་གྱི་སོང་བཞག་པ་དང་ང་རང་ཚོ་མི་ཚོ་ཆུང་ཆུང་གི་ག་ནས་ཞིབ་འཇུག་བྱེད་པ་ཡང་ངོ་ནས་ཚོ་བདེན་པ་ར་སྤྲོད་བྱེད་ཡོད་མ་རེད། ད་དེ་ག་ནས་ག་རེ་རེད་ཟེར་ན་ཡང་ང་རང་ཚོ་གི་ཕ་རུ་དེ་ནང་ཕ་རུ་དེ་ནང་ལ་ཁྱབ་ཞིབ་འཇུག་བྱེད་པ་མི་ནི་ད་ལོག་མ་ཡིན་གྱི་ཚོ་དེ་ནང་ལ་ད་ཕ་རུ་དེ་ནང་ལ་ལམ་གི་དེ་ཕི་ཤ་ལ་སྨུག་པ་འདྲ་བོ་ཞིག་བྱེད་པ་ཡང་དེ་སྨུག་པ་གི་ཐིགས་པ་དེ་ཟ་བ་དང་དེ་ནས་ང་ཚོ་རྒྱ་མཚོ་ཆགས་པ་དང་རྒྱ་མཚོ་དེ་ནང་ལ་ཡང་ཁོ་རང་གི་ད་ང་རང་ཚོ་ནང་ཆོས་ཤེས་པ་ལས་དང་ཧང་གི་ཅན་གྱི་སྲོག་ཆགས་ཆགས་པ་སྲོག་ཆགས་དེ་གི་འཕེལ་རིམ་ཆགས་པ་སྲོག་ཆགས་དེ་གི་འགྱུར་བ་ཤེས་ཡོད་པ་ད་ཧ་ཅང་གི་ཚ་སོང་། དེ་ལོག་ཏུ་ཚ་སོང་ན་ངས་མི་ཤེས་མིན་ན་ག་རེ་རེད་ཟེར་གི་དཔེར་ན་ང་ཚོ་ས་དང་རོ་མ་དེ་དེ་རླུང་གི་ཡ་ད་དེ་གི་ཚོ་ལ་དེ་མི་འདུག་བ། དཔེར་ན་སློབ་དཔོན་ཆེན་མོ་གི་ཤེས་པ་འོད་དཔག་གི་ཚེ་ཡང་སྲིད་ལུང་ཟེར་དེ་མི་འདུག་བ། ཁོ་ས་དང་དེ་ས་གོ་ལ་གི་ཐིགས་པ་འཐེན་ཤུགས་གི་ད་གི་འཐེན་རུང་མ་འཐེན་ཤུགས་གི་དེ་མ་འཐེན་ཤུགས་གི་གོ་ལ་དཔག་གི་ཚེ་ནི་སློབ་དཔོན་ཆེན་མོ་དཔག་གི་ཚེ་ནི་དེ་ནི་ལུང་ཟེར་དེ་མི་འདུག་བ། ད་ཆུ་ཡོད་ཨ། དཔེ་ཆ་ཡིན་པ་མིན་ན་ང་རང་ཚོ་བར་ན་དེ་བ་ལ་འཐེན་ཤུགས་ཡོང་ངེས་ཀྱི་ཅ་ལག་ཆེན་པོ་འདྲ་བོ་ཁ་ཐུག་འདུག་སེ་བཞག་པ་ཡིན་ན་ཁོ་རང་མར་ཟ་ཡོང་གི་རེད། ཟ་ཡོང་གི་རེད་དེ་ང་རང་ཚོ་གི་ཕྲུ་གུ་གི་སྒམ་པོ་དེ་ཚོ་གི་འཐེན་ཤུགས་ཤེས་ན་མེད་པ་ཅིག་བར་ན་ཁ་ལ་ཟ་ལ་ཁོ་རང་རང་བྱུང་བསྡད་ཐུབ་རེད། དཔེ་བཞག་པ་ཡིན་ན་ང་རང་ཚོ་ད་ལྟ་ཨུ་ཐུག་ཡོད་རེད་བ། རྒྱ་མི་གི་ཀོ་ར་ཀོ་ཟེར་བ་དེ་ག་ལ་ཏུ་སི་ཆི་མི་ཡ་ལེ་བ་ལ་དེ་ག་ལ་ང་རང་ཚོ་གི་ཏར་ཀ་སོ་འདྲ་བོ་རེ་རེ་ཅིག་བཞག་པ་ཡིན་ན་ཁོ་ད་ག་ཁོ་རང་ཅིག་བསྡད་རེད། དེ་ད་ག་ནང་བཞིན་ང་རང་ཚོ་འཛམ་བུ་གླིང་ནས་ཏུ་སི་མཁའ་དབུགས་དང་དེ་ཚོ་གི་འཐེན་ཤུགས་ཀྱི་ཐོག་ནས་མི་སུ་གི་ཀོ་ར་རྒྱབ་པ་དེ་ང་རང་ཚོ་སྐབས་སྐབས་མི་རུ་རུ་བ་དང་སྐབས་སྐབས་ཉི་མ་ཤར་རུ་བ་དང་དེ་ལ་ཡིན་ཁོ་ར་རྒྱབ་དེ་ང་རང་ཚོ་ཤ་ལོང་ཆུང་ཆུང་གི་ག་ནས་སོ་དེ་ག་ད་ཅི་ད་ན་ཧ་གོ་གི་རེད། ཆགས་འདི་ད་རང་དེ་འཐེན་ཤུགས་རང་ཤུགས་དེ་རང་འཐེན་ཤུགས་བྱེད་སྟངས་དེ་ཁོ་ན་རང་ལ་ནོར་སོང་ད། གྲོགས་པོ་ལགས། ང་ད་ངས་ནོར་བ་ཆགས་ཤོག་ངས་ནོར་བ་ཆགས་ཁྱེད་རང་ཞིབ་འཇུག་བྱེད་ཀྱི་ནོར་བ་དེ་རང་འཐེན་ཤུགས་དེ་སུ་ལ་ཡོད་རེད་ལ་ཡིན། ད་འཐེན་ཤུགས་དེ་སུ་ལ་ཡོད་རེད་ལ་ཡིན། ད་རླུང་ལ་ཡོད་རེད་ཟེར་ད་ཕྱི་ཤུགས་ལ་ཡོད་རེད་ལ་ཡིན། རང་འཐེན་ཤུགས་དེ་སུ་ལ་ཡོད་རེད་ལ་ཡིན། ད་རླུང་ལ་ཡོད་རེད་ཟེར་ད་རང་འཐེན་ཤུགས་དེ་ཕྱི་ཤུགས་ལ་ཡོད་རེད་ལ་ཡིན། ག་རེ་ལ་འཐེན་ཤུགས་ཡོད་རེད་ལ་ཡིན། ཁྱོད་འཐེན་ཤུགས་ཡོད་རེད་ལ་སོང་། ཁོ་རླུང་ལ་ཡོད་རེད་ལ་སོང་། ཡར་ལ་མ་ས་ལ་ས་ལ་སོང་། འཐེན་ཤུགས་ཡོད་རེད་ལ་སོང་། ད་དེ་ཡང་ང་རང་ ས་ཡི་གོ་ལ་ལ་འཐེན་ཤུགས་དེ་ཡོད་དགོས་ཡ་ག་རེ་རེད་ཟེར། ས་ཡི་གོ་ལ་ཟེར་ནས་འབྱུང་བ་བཞི་གི་རྡུལ་གྱིས་གྲུབ་པ་རེད། བྱས་ཙང་རྡུལ་སོ་སོ་ལ་ཁོ་རང་ཉིད་ཡོད་རེད། ས་ཡི་གོ་ལ་དེ་འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་མ་རེད་ཟེར་གི་མ་རེད། ངས་ད་ག་ལ་ས་ཡི་གོ་ལ་ཁྱོད་འཐེན་ཤུགས་དེ་ག་བ་ཡོད་རེད་ཟེར་ཏེ་ཁྱོད་རྡུལ་དང་རྡུལ་ཕྲན་བྱས་ནས་འཐེན་ཤུགས་ཡོད་རེད་ལབ་སོང་། ངས་ཟེར་ན་ས་ཡི་གོ་ལ་ཁོ་རང་རང་ལ་འཐེན་ཤུགས་ཡོད་རེད་ཟེར་ནས། ས་ཡི་གོ་ལ་ཁོ་རང་རང་ལ་འཐེན་ཤུགས་ཡོད་རེད། ས་ཡི་རྡུལ་དུ་འཐེན་ཤུགས་མ་ཡིན་པའི་དེ་ནས་བཤད་པའི་ས་ཡི་གོ་ལ་ཁོ་རང་ཡོད་མ་རེད། ཡོད་མ་རེད། ས་ཡི་གོ་ལ་ཁོ་རང་ཡོད་རེད། ས་ཡི་གོ་ལ་གི་འཐེན་ཤུགས་རྡུལ་དུ་འཐེན་ཤུགས་མ་ཡིན་པའི་དེ་ནས་བཤད་པའི་ས་ཡི་གོ་ལ་འཐེན་ཤུགས་ཡོད་རེད། ཁོ་རང་འཐེན་ཤུགས་ཡོད་རེད། ཁོ་རང་འཐེན་ཤུགས་ཡོད་རེད། ཁྱེད་ད་ག་སྐད་ཆ་བཤད་ན་ས་ཡི་གོ་ལ་འཐེན་ཤུགས་དེ་ཁོ་རང་དང་མ་འབྲེལ་བའི་ཅིག་གི་ས་གོ་ལ་གི་འཐེན་ཤུགས་ནུས་པ་དེ་ག་རེ་ག་རེ་གནས་པ་ཟེར་ལབ་ཡིན་ན། དང་པོ་འབར་གས་ཆེན་པོ་ཡོད་དུས་ཙམ་པ་ས་གོ་ལ་དང་ཐོག་མ་གྲུབ་ཡོང་དུས་དེ་ལ་ད་ལྟ་ཟླ་བའི་གོ་ལ་དེ་ནང་བ་ལ་ག་རེ་ཟེར་དགོས་རེད། རྡུལ་ཕྲ་རབ་བརྒྱབ་ནས་དེ་འཐེན་ཤུགས་ནུས་པ་དེ་ཆགས་ཡོད་ས་རེད་ཟེར་སྐད་ཆ་བཤད་ཡོད་མ་གཏོགས་རྡུལ་ཁ་ལ་འཐེན་ཤུགས་ནུས་པ་འདུག་ཟེར་ནས་ཁོ་ཚོས་གཅིག་བཤད་ཡོད་མ་རེད། རྒན་རྣམ་པ་གཉིས་ཀྱིས་ད་ག་སེ་དེ་དགོངས་པ་གནང་གི་མཚན་ཉིད་སྐོར་དང་བཅས་མཚན་ཉིད་བཤད་ཡོད། དེ་ཚོ་ཚང་མ་རྒན་ཡ། རྒན་ཡ། ས་ཡི་གོ་ལ་འདི་རྡུལ་གྱིས་གྲུབ་ཡོད་རེད་ཟེར་ན་རྡུལ་གྱིས་གྲུབ་ཡོད་ཀྱི་ས་རྡུལ་གོ་ལ་རེད་ཡ། རེད་ཡ། རྡུལ་གྱིས་གྲུབ་ཡོད་རེད། འོ་དེ་རྡུལ་གྱིས་མ་གྲུབ་པ་ཅིག་ཅ་ལག་ཡོད་མ་རེད། རྡུལ་གྱིས་མ་གྲུབ་པ་ཅིག་ཅ་ལག་ཡོད་མ་རེད། དེ་ཚོ་དེ་ས་ཡི་གོ་ལ་འདི་རྡུལ་མང་པོ་ཚོགས་ལ་བརྟེན་ནས་གྲུབ་ཀྱང་འདི་ས་རྡུལ་གོ་ལ་ཅིག་རེད་ཟེར་གི་རེད། དེ་ལྟར་རང་རེད། ད་དེ་ནས་ཡིན་ས་རྡུལ་གོ་ལ་ཁོ་རང་ཡིན་ཡོད་རེད་ཟེར་གི་རེད། ངས་བཤད་ན་དེ་འདྲ་ཟེར་ད་ག་ཁོ་ག་རེ་ཟེར་ས་ཡི་གོ་ལ་རླུང་དང་ཅིག་མ་འཐེན་འགྲོ་གི་རེད་ཟེར་བཤད་སོང་། རྩ་བ་ཉིད་ནས་མ་རེད། རླུང་དང་འབྲེལ་བ་ཡོད་མ་རེད་ལ་རྡུལ་དང་འབྲེལ་བ་ཡོད་མ་རེད། ས་གོ་ལ་གི་འཐེན་ཤུགས་ག་རེ་ག་རེ་སླེབས་ཤག་ལབ་མཁན་ད་ལྟ་མང་པོ་ཡོད་དེ། ཚན་རིག་པ་ལ་ད་ལྟ་དོགས་པ་ག་རེ་བྱེད་ཡོད་ཟེར་ན། ས་གོ་ལ་དེ་ཆགས་ཚར་རྗེས་གོ་ལ་དེ་ལ་གདོང་ཁ་ཞིག་རེ་ཤོར་རྗེས་ཁོ་རང་ལ་ཁོ་ནུས་པ་ཆགས་ཡོད་ཟེར་ལོས། དེ་ཚོ་དེ་བཤད་ཡོད་མ་གཏོགས་ཁོ་རང་རང་ལ་འཐེན་ཤུགས་ཀྱི་ནུས་པ་ཆ་ཚང་ཡོད་པ་དང་རྡུལ་གྱི་རྐྱེན་བྱེད་ཀྱི་ཡོད་པ་དང་དེ་ཚོ་རྩ་བ་ཉིད་བཤད་ཀྱི་ཡོད་མ་རེད། ཁོ་ཚང་མ་ད་ག་སེ་ང་ཚོ་རྟགས་གསལ་གྱི་ཚོད་དོ་མོ་པའི་ནང་ལོགས་ལ་རིག་པ་ལྟར་སྣང་རེད་ཅིག་ཐོག་ནས་སྐད་ཆ་བཤད་ཡོད་ན་འགྲོ་ཡ་ཡོད་མ་རེད། ལགས་སོ་ལགས་སོ། ད་ངས་སྐད་ཆ་བཤད་ན་ངས་ཁྱོད་ལ་ཅིག་བཤད་རོགས། ས་ཡི་གོ་ལ་འདི་ལ་འཐེན་ཤུགས་ཡོད་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ས་ཡི་གོ་ལ་གི་གཅིག་པུ་དེ་ལ་ཨ་ནི་ཁོ་རང་གི་ཁོ་རང་ལྕགས་རྡུལ་ནང་ལ་ཅིག་ག་རེ་ཟེར་རྡུལ་གྱི་ནུས་པ་ནང་ལ་ཅིག་核聚变ཟེར་འདུག་ལྕགས་ཟེར་核聚变ཟེར་ན་གཅིག་པུ་ལ་ལྕགས་མི་འདུག་ནང་ལ་ཅིག་ཁོ་རེ་ཡ་ཡོད་རེད། ངས་核聚变ཟེར་ལབ་ཡ་དང་འབྲེལ་བ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ལབ་ན་核聚变བྱེད་པ་དང་པོ་རྡུལ་གྲུབ་དགོས་རེད། རྡུལ་ག་རྡུལ་འཐེན་ཤུགས་ནུས་པ་དེ་བརྒྱབ་ནས་གཞི་ནས་ཁོ་ལ་核聚变ཟེར་ཡ་དེ་ཡོང་གི་ཡོད་མ་གཏོགས་དེ་ཐད་ཀར་ཁོ་རང་དངོས་པོ་དང་རང་བཞིན་པ་ཡོད་རེད་ཅེས་མ་རེད། ནུས་པ་མང་པོ་ཞིག་མཉམ་དུ་ཚོགས་ནས་核聚变ཟེར་ཡོང་གི་ཡོད་རེད། ད་ས་ཡི་གོ་ལ་གཅིག་གཅིག་ལ་ས་ཡི་གོ་ལ་གཅིག་གཅིག་ལ་དེ་ལྕགས་ཀྱི་མེ་ཏོག་དེ་འདྲ་ཅིག་核聚变ཟེར་ཁོ་རང་ཐོག་ནས་ཁོ་དེ་དགོས་རེད་ལབ་དགོས་རེད། ཁོ་དེ་གི་ཆེད་ཡོང་ང་སྐད་ཆ་དེ་བཤད་དགོས་རེད། ད་ལྟ་ཕྱི་ཚན་ཚོ་བཤད་སོང་། རླུང་ཁམས་ཆེན་མོ་སྐོར་བཤད་ཡོང་དུས་ཙམ་པ་ས་གོ་ལ་གི་ནས་ཡར་བརྩིས་པ་གི་བང་རིམ་བཞི་བཤད་ཡོད། དེ་ནང་ལ་ནས་བང་རིམ་བཞི་ཡར་བརྒལ་ཏེ་ནས་བང་རིམ་ལ་རླུང་ཡོད་མ་རེད་ཟེར་ཡོད་རེད། རླུང་ཡོད་པའི་རྒྱུ་མཚན་ག་རེ། ཁོ་ལ་འཐེན་ཤུགས་ནུས་པ་དེ་ཡོད་ཙང་ཁོ་ས་གོ་ལ་སྐོར་ར་རྒྱབ་བསྡད་དགོས་རེད། སྐོར་ར་རྒྱབ་ནས་ང་ཚོ་མ་ནས་སྐོར་ཡོང་མེད་ན་རླུང་འདྲ་པོ་ཞིག་ཡོང་པ་ཞོར་དུ་རླུང་སྐོར་པ་ནང་བཞིན། བྱས་པ་དང་རྟགས་གསལ་གནང་བྱས་དེ་ཐག་ཆོད་མ་རེད། ཁོ་ད་ལྟ་དྲ་ཐོག་ལ་དེ་ཚད་ཡོད་རེད། དེ་ནས་ད་ལྟ་ཐད་གཏོང་བ་དེ་AI ཟེར་དེ་སྐྱོབ་ཚིག་ལ་དེ་ཕྱེད་ཀ་ཁོ་ནས་བདེན་པ་རེད། AI གི་རྫུན་མ་བཟོ་དགོས་བདེན་པ་བཟོ་དགོས་རེད། AI ཟེར་དེ་མ་འོངས་པ་གི་འགྲོ་བ་མི་གི་ད་ལྟ་གསར་བརྗེ་ཆེན་པོ་ཞིག་ཆགས་ཡོད་མ་གཏོགས་དེ་དེའི་བར་རྗེས་སུ་མ་འབྲངས་པ་དེ་མི་རིགས་ཀྱི་ཡང་རྒྱལ་ཁབ་ཀྱི་རྗེས་ལུས་དེ་ཡང་མ་གཏོགས་ཁ་སྐད་ཆེ་ཟེར་ན་ལྐུགས་པ་མཐོང་ལྐུགས་པ་མ་ཟད་པའི་མི་རིགས་ཕལ་ཆེར་གཏི་མུག་ཅན་རྣམ་པ་ཆགས་འགྲོ་འདུག་འགྲོ་བ་མི་གི་སྤྱི་ཚོགས་དེ་འཕེལ་རྒྱས་ཡོང་དུས་ཙམ་པ་དང་ཐོག་མ་རྡོ་དང་རྒྱུག་པ་གི་མ་སྤྱི་ཚོགས་བསྐྲུན་འགྲོ་བ། དེ་བསྐྲུན་ཡོང་དུས་ཙམ་པ་དུས་རབས་16ནང་སླེབས་དུས་ཙམ་པ་བཟོ་ལས་གསར་བརྗེ་ཆེན་པོ་ཟེར་ཡ་དེ་བྱས་ཏེ་དེ་ནི་འཕྲུལ་ཆས་མང་པོ་བཟོས། འགྲོ་བ་མི་གི་འཕེལ་འགྱུར་ཟེར་དགོས་རེད། ད་འཚོ་བའི་མཐུན་རྐྱེན་སྒྲུབ་སྟངས་ཡིན་ནའི་འཚོ་བ་སྐྱེལ་སྟངས་ཁོའི་གོམ་སྟངས་ཟས་ཟ་སྟངས་ཚང་མ་ལ་ཡ་ཐད་ཀར་གྱི་དམིགས་བསལ་གྱི་དངོས་པོ་ཐོབ་ཀྱང་འགྱུར་བ་ཆེན་པོ་ཞིག་བཏང་ཤག་ད་ལྟ་འཛམ་བུ་གླིང་གི་དོ་སྣང་ག་རེ་བྱེད་དགོས་ཟེར་ན། ད་ལྟ་AI ཟེར་ཡ་དེ་མ་འོངས་པ་གི་གསར་བརྗེ་གསུམ་པ་འདྲ་པོ་དེ་ཆགས་འགྲོ་གི་ཟེར་ད་ལྟ་ཚང་མ་གི་འདི་ཐོག་ཤུགས་རྒྱག་དགོས། AI དེ་ཟེར་ཁོང་གི་ད་ལྟ་AI གི་དུས་རབས་ལ་སླེབས་ཡོད་ར་ཟེར་ཡ་དེ་རེད། AI ཟེར་ཡ་དེ་བསམ་གྱིས་མི་ཁྱབ་པའི་གི་ང་ཚོ་ད་ཤེས་ན་ཐམས་ཅད་མཁྱེན་པའི་གི་གོ་ས་འདྲ་པོ་ཞིག་བསྟན་ན་འགྲིག་གི་རེད། རྒྱུ་མཚན་ག་རེ་ཟེར་ལབ་ན། AI ནང་ལོགས་དེང་སང་ང་ཚོ་ད་ལྟ་ཁ་པར་ནང་མཉེན་ཆས་དེ་འདུག་བ། འཛམ་བུ་གླིང་གི་ཆ་འཕྲིན་གསར་འགྱུར་གྱི་ཆ་འཕྲིན་ཡིན་ནའི་རེད། དཔལ་འབྱོར་རིག་པ་གི་ཆ་འཕྲིན་ཡིན་ནའི་རེད། འཕྲུལ་ལུགས་ཀྱི་ཆ་འཕྲིན་ཡིན་ནའི་རེད། ལོ་རྒྱུས་ཀྱི་ཆ་འཕྲིན་ཡིན་ནའི་རེད། ཅ་ལག་ཅིག་བཟོ་སྟངས་བཟོ་སྟངས་ཡིན་ནའི་རེད། ཟས་ཟ་སྟངས་ཡིན་ནའི་རེད། ཟ་མ་བཟོ་སྟངས་ཚང་མ་ལ་འཛམ་བུ་གླིང་གི་ཆ་འཕྲིན་རྡོག་རྡོག་དེ་ནང་ལ་ཡོད། ང་ཚོ་ད་སྐད་ཆ་དྲི་ཐུབ་ན་འགྲིག་གི་ཡོད། ཏོག་ཙམ་ལ་ད་ལུས་དང་ངས་ཁྱོད་ཟེར། AI གི་ནང་ལ་ད་འཛམ་བུ་གླིང་གི་ཤེས་བྱ་ཡོན་ཏན་ཡོངས་སུ་རྫོགས་པ་ཚན་རིག་གི་ནང་ག་རེ་ཡིན་ན་ཡོངས་སུ་རྫོགས་པ་དེ་ནང་ལ་ཚུད་ཡོད་རེད། འདི་རེད་འདི་རེད། འོ་ད་དེ་རེད། དེ་རེད་དེ་རེད། ད་དེ་འདི་རྫུན་མ་རེད། ལྐུགས་པ་རེད། མི་གཉིས་ཀྱིས་ཡོད་ན་མི་དེ་ཁོ་ནང་ལ་ཁོ་ནང་ལ་ཁོ་ནང་ལ་ཁོ་ཟེར་ག་ཡོད་རེད་མ་གཏོགས་མི་དེ་ཀླད་པ་ཡོད་མཁན་རྩ་ཚང་མཁན་མི་མ་རེད། ཨེ་རྫུན་མ་རེད། གྲོགས་པོ་རེད་ཤག་གྲོགས་པོ། ད་ངས་དེ་གྲོགས་པོ་གྲོགས་པོ་གང་གི་དེ་ལ་རེད། ཨེ་རྫུན་མ་རེད་ལ་རེད། གྲོགས་པོ་ར་སོགས་ཟ་སོགས་རེད། ད་དེ་མི་ཞིག་ཧ་གོ་ཡོད་མ་རེད། ཨ་ནི་དོ་ན་ཁྱེད་རང་ལ་ཁྱེད་རང་ལ་དེ་གང་གི་འགྲོ་ག་ཞིག་དང་། AI ཟེར་མཁན་དེ་དང་པོ་སོང་མཁན་དེ་AI ཁོ་རང་གི་རང་ཚུགས་ཐོག་ནས་བཟོས་བཞག་པ་ཅིག་རེད་དེ། འགྲོ་བ་མི་གི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་པའི་སྒོ་ནས་AI བཟོས་བཞག་གཉིས་ཀ་རེད། གཉིས་ཀ་མ་རེད། དེ་རྣམ་དཔྱོད་རྩལ་ལ་བརྟེན་ནས་བཟོས་བཞག་པ་ཟེར་འགྲིག་གི་རེད། མི་གི་རྣམ་དཔྱོད་ལ་བརྟེན་ནས་མི་གི་རྣམ་དཔྱོད་ལ་བརྟེན་ནས་བཟོས་བཞག་པ་ཅིག་རེད། ནུས་པ་ཡོད་ཟེར་བཤད་དགོས་རེད་ད། མ་བཤད་གི་ཡོད་ཟེར་གི་མེད་ད། དང་པོ་ཁྱོད་རང་ཤོད། ད་ངས་ཁྱོད་ལ་དཔེ་ཆ་མཚན་ཉིད་རྩོད་ན་འདྲ་ཞིག་རྩོད་འདུག་ག་ན་བཤད་ག་ན་བཤད་བཤད་ཡ་དཀའ་ལས་ཁག་པོ་རེད་ཟེར། དེ་ནོ་མི་མང་པོ་ཉན་གི་འདུག་ཁོ་ཚོ་ལ་ཡག་པོ་གོ་ས་མ་རེད། མཚན་ཉིད་རྩོད་ན་འདྲ་ཞིག་རྩོད་དགོས་ཡག་གི་རྒྱུ་མཚན་ཡོད་མ་རེད། མི་ཚོ་ཁོ་ཚོ་ལ་ག་རེ་གོ་གོ་ཅིག་བཤད་ན་ཡག་གི་རེད་སྐད་ཆ་དེ། གཉིས་ཀ་ཡོད་རེད་ཟེར་དུས་རང་ཁས་ལེན་པ་ར། གཉིས་ཀ་ཡོད་རེད་ཟེར་དུས་ཙམ་པ་ལ་སྐྱོན་པའི་སྒོ་ནས་རང་རྐྱ་ཐུབ་པ་ཁོ་རང་གིས་གསུངས་བཞག་པ་ཅིག་ཤོད་ད་ཁྱོད་རང་། དེ་ཡོད་མ་རེད། ད་ལྟ་ཁྱོད་རང་གི་ཡོད་རེད་ཟེར་ལྕགས་ཀྱུ་ཞིག་ག་རེ་བྱེད་ཡིན་པ་ཁྱོད་རང་། ངས་ཁོ་རང་ཁོ་རང་ལ་སློབ་སྦྱོང་བྱེད་ལུགས་མི་གི་བཟོས། དང་པོ་མི་གི་བཟོས། མི་གི་བཟོ་ཚར་ནས་དེ་ནས་ཁོ་རང་ཁོ་རང་ལ་སློབ་སྦྱོང་བྱེད་ལུགས་ཀྱི་ནུས་པ་དེ་གི་དེ་ནུས་པ་མི་གི་བཟོས་བཞག་ཡོད་རེད་ལ། ནུས་པ་གང་དེ་སྐད་ཆ་ཁྱོན་ནས་མེད་པ། ནུས་པ་གང་དེ་སྐད་ཆ་སླེབས་མ་སོང་བ། དང་པོ་ཨེ་ཡ་ཟེར་མཁན་དེ་ག་འདྲས་བཟོས་པ་རེད། མི་གི་མ་བཟོས། མི་གི་དང་པོ་ཐོག་མ་ཉིད་ནས་མི་གི་མ་བཟོས་ནས་ཨེ་ཡ་ཁོ་རང་བཟོས། ཁོ་རང་ཁོ་རང་བཟོས་བཞག་རྒྱུ་ཅ་ལག་ཡོད་མ་རེད། ཧ་གོ་སོང་། མི་མེད་ན་རང་ཡོད་རེད་ཟེར་ལྕགས་ཀྱུ་ཞིག་ག་རེ་བྱེད་ཡིན་པ། ངས་ཡོད་རེད་ལབ་མེད། ངས་ག་རེ་ཟེར་ན་མི་གི་བཟོས། མི་གི་རྣམ་དཔྱོད་ལ་བརྟེན་ནས་བཟོས་བཞག་རྒྱུ་ཅིག་རེད། དེ་བཟོས་ཚར་ནས་ཨ་ནི་ཁོ་རང་ཁོ་རང་སློབ་སྦྱོང་བྱེད་ལུགས་ཀྱི་ནུས་པ་ཅིག་ཡོད་རེད་ཟེར་བཤད་དགོས་རེད། ད་སྐད་ཆ་དེ་ཧ་མ་རེད་མ། ཨ་ནི་དེ་ཁྱེད་རང་གི་གཉིས་ཀ་ཡོད་རེད་ཟེར་ལྕགས་ཀྱུ་ཞིག་ག་རེ་བྱེད་ཡིན་པ། གཉིས་ཀ་ཡོད་རེད་ཟེར་ལྕགས་ཀྱུ་ཞིག་ག་རེ་བྱེད་ཡིན་པ་ཁྱེད་རང་། ད་ལྟ་དེ་འདྲ་རྒན་རྣམ་པ་གཉིས་ངས་ད་ལྟ་འདི་མ་རེད་མ་རེད། ཁྱེད་རང་གཉིས་ཀ་ཡོད་རེད་ཟེར་ལྕགས་ཀྱུ་ཞིག་ག་རེ་བྱེད་ཡིན་པ། ད་དངོས་གནས་ར་སྤྲོད་ཡ་མི་འདུག་རྒན་དགོངས་དག་ད་དངོས་གནས་ར་སྤྲོད་ས་མ་རེད་ཤག་གཉིས་ཀ་ཡོད་རེད་ཟེར་ལྕགས་ཀྱུ་ག་རེ་བྱེད་ཀྱི་མ་རེད། ཨེ་ཤེས་ནོར་པ་དེ་གཉིས་ཀ་ལ་ཡོད་རེད། ད་ནོར་པ་གཉིས་ཀ་ལ་ཡོད་རེད། གཉིས་ཀ་ཡོད་རེད་ཟེར་ལྕགས་ཀྱུ་ཞིག་ག་རེ་བྱེད་ཡིན་པ། དང་པོ་ཁྱོད་རང་དེ་ཤོད་ད་ཡ། རྒན་རྣམ་གཉིས་ཀྱི་ལན་དེ་དང་དྲི་བ་གཉིས་ཆ་ལ་སྐྱོན་ཡོད་རེད་ད། མ་རེད་མ་རེད་མ། དང་པོ་དེ་ཡིན་ད། ཅི་ཟེར། མ་རེད་མ་རེད། ངས་འདི་ཁྱོད་ཡོད་མི་ཤེས་གོ་གི་མེད། ཁྱོད་ཤེས་ཡོད། ཁྱོད་ཡོད་ན་ཡོད་ཤག་ཡོད་རེད་བ། ང་ཚོ་ཚང་མ་ཁ་ཅིག་ལ་ཤེས་དགོས་པ་གང་ཡོད་མ་རེད། ཨ་ལས་དང་པོ་ཁྱོད་རང་གི་ཨེ་ཨེ་གསུང་ཡས་དེ་མི་རྣམ་དཔྱོད་ལ་བརྟེན་པའི་ཨ་ནི་ཨེ་ཨེ་སོ་བཞག་པ་གཅིག་དང་། མི་རྣམ་དཔྱོད་ལ་མ་ལྟོས་པའི་སྒོ་ནས་ཨེ་ཨེ་ཁོ་རང་གི་རང་རྐྱ་ཐུབ་པ་གྲུབ་ཡོད་པ་གཉིས་ཡོད་རེད་ཟེར་ཁོ་རང་གིས་བཤད་སོང་བ། ཁྱོད་རང་གིས། དེ་འདྲ་ལབ་ཡོད་མ་རེད། རང་སྐད་ཆ་ཉོན་ཉོན་ཡག་པོ་ཉོན་མི་འདུག་ད་ལབ་སོང་བ། ཁྱོད་རང་གིས་སྐྱག་རྫུན་བཤད་སོང་བ་རེད་དེ། མི་གི་རྣམ་དཔྱོད་ལ་བརྟེན་ནས་བཟོས་པ་རེད་ཟེར། བཟོས་ཚར་ནས་ནི་ཁོ་རང་ཁོ་རང་ལ་སློབ་སྦྱོང་བྱེད་ཡག་གི་ནུས་པ་ཅིག་ཡོད་རེད་ལབ་ཡིན་ད། ད་ཁྱོད་རང་ཉོན་ཨ། ད་དེ་ཡིན་དུས་ཙམ་པ་ལ་ཨེ་ཨེ་ཅིག་ཡིན་ནས་སོང་དུས་ཙམ་པ་ལ་དང་པོ་མི་གི་རྣམ་དཔྱོད་ལ་བརྟེན་པའི་སྒོ་ནས་བཟོས་བཞག་པ་ཅིག་མ་གཏོགས་ཨེ་ཨེ་གཞན་དག་ཅིག་ཡོད་མ་རེད་ཟེར་གྱི་ཡོད་རེད་བ། ཁོ་རང་ཁོ་རང་བཟོས་བཞག་རྒྱུ་མི་དེ་མ་རྣམ་དཔྱོད་ལ་མ་བརྟེན་ནས་བཟོས། ཁོ་རང་ཁོ་རང་གྲུབ་བཞག་རྒྱུ་ཅིག་ཡོད་མ་རེད་ལབ་ཡིན་གང་ལྟར། ཨོ་དེ་ཡིན་ཙམ་པ་ད་ཨེ་ཨེ་ཟེར་མཁན་དེ་རྩ་ཆེན་པོ་རེད། ད་མི་གི་རྣམ་དཔྱོད་ཟེར་མཁན་དེ་ཁོ་རང་གི་རྩ་ཆེན་པོ་རེད། ད་ལྟ་རྒན་ངས་ལན་རྒྱབ་རོགས། ཁྱོད་རང་ཨ་ལེ་གོ། ཅིན་ཀང་ཟེར་མཁན་དེ་ལེ་ཙི་གོ་ལེ་ཙི་གོ་ལེ་ཙི་གོ། ང་གཉིས་ལྷོད་ལྷོད་ཡིན་ད། ད་མི་གི་རྣམ་དཔྱོད་མི་གི་རྣམ་དཔྱོད་མི་གི་རྣམ་དཔྱོད་ཡང་གལ་ཆེན་པོ་རེད། རྩ་ཆེན་པོ་རེད། མི་གི་རྣམ་དཔྱོད་མི་གི་རྣམ་དཔྱོད་ལ་བརྟེན་ནས་མི་གི་རྣམ་དཔྱོད་ལ་བརྟེན་ནས་ཅ་ལག་བཟོས་བཞག་རྒྱུ་ཅིག་རེད། མི་གི་རྣམ་དཔྱོད་དེ་རྩ་ཆེན་པོ་མ་རེད་ཟེར་ནས་ངས་བཤད་གི་ཡོད་མ་རེད། དུས་ནམ་ཡང་ཧ་གོ་སོང་། ཨོ་བྱས་ཙང་ཨ་ནི་མི་གི་རྣམ་དཔྱོད་ཟེར་མཁན་རྩ་ཆེན་པོ་རེད་དམ་མ་རེད་ཟེར། མི་གི་རྣམ་དཔྱོད་རྩ་ཆེན་པོ་ཡིན་ནས་ཨེ་ཨེ་བཟོས་འོང་པ་རེད་ལབ་ཡིན། ད་ཧ་གོ་སོང་། ཨེ་ཨེ་དང་མི་གི་རྣམ་དཔྱོད་གཉིས་བསྡུར་ན་ག་རེ་རྩ་ཆེ་གི་རེད་ད། ད་དེ་རིང་ཁ་སང་མི་གི་རྣམ་དཔྱོད་དང་ཨེ་ཨེ་གཉིས་བསྡུར་བ་ཡིན་ན་ཨེ་ཨེ་གི་རྣམ་དཔྱོད་དེ་མགྱོགས་པ་འདུག་ཤེད་ཆེ་བ་འདུག་ཟེར་གི་ཡོད་རེད་ད། ཧ་གོ་སོང་། དེ་ཆེ་ཟེར་གི་མེད་ད། ག་འདྲའི་ཁོ་རང་གི་ནུས་པ་དེ་ཆེན་པོ་རེད། རང་རྐྱ་ཐུབ་པའི་སྒོ་ནས་བཤད་པ་ཡིན་ན། དཔེ་ཆ་ག་ན་ཡི་གེ་100་ཡི་གེ་ཚིག་འབྲུ་500་གི་རྩོམ་ཡིག་ཅིག་ལམ་སང་བྲིས་ཤོག་ལབ་ན་སྐར་མ་གཅིག་གི་སྐར་མ་གཅིག་གི་ནང་ཚུད་ནས་སྐར་མ་གཅིག་གི་ནང་ཚུད་ནས་རང་གི་བྲིས་ཐུབ་ཨེ། རང་གི་བྲིས་ཐུབ་གི་ཡོད་ཨེ། མེད་མེད། ད་རང་གི་གེ་གེ་བཤད་མི་དགོས། མི་གི་རྣམ་དཔྱོད་དང་ཚན་རིག་གི་མི་གི་རྣམ་དཔྱོད་དང་ཨེ་ཨེ་གི་རྣམ་དཔྱོད་གཉིས་བསྡུར་བ་ཡིན་ན། ཡི་གེ་ཚིག་འབྲུ་500་གི་རྩོམ་ཡིག་ཅིག་བྲིས་གི་ལབ་ན་སྐར་མ་གཅིག་གི་ནང་ཚུད་ལ་བྲིས་གི་ལབ་ན་ཁྱོད་ཀྱིས་བྲིས་ཐུབ་ཨེ་ཨ་ནི། ག་རེ། ཡི་གེ་རྩོམ་ཡིག་རྩོམ་གཅིག་ཡིག་འབྲུ་500་གི་རྩོམ་གཅིག་བྲིས་ཤོག་ལབ་འོང་ན། སྐར་མ་གཅིག་གི་ནང་ཚུད་ལ་ཡི་གེ་རྩོམ་ཡིག་འབྲུ་500་གི་རྩོམ་གཅིག་བྲིས་ཤོག་ལབ་ན། སྐར་མ་གཅིག་གི་ནང་ཚུད་ཁྱོད་བྲིས་ཐུབ་ཨེ། ཐུབ་ད་ཐུབ། བྲིས་ཐུབ་ཨེ། ཐུབ་ད་ཐུབ། རང་ཇོ་རིན་པོ་ཧམ་པ་ཆེན་པོ་སྐར་མ་གཅིག་གི་ནང་ཚུད་ལ་ཁྱོད་ཚིག་འབྲུ་500་གི་ཡི་གེ་བྲིས་ཐུབ་ལབ་ཨེ་ཨེ་ཟེར་ནས་ཁོ་རེད་ད། ཡོད་ད་ཡོད། ཐམས་ཅད་མཁྱེན་པའི་རྣམ་མཁྱེན་ཡོད་པའི་ཕྱིར། ད་རང་མཚན་ཉིད་རྩོད་སྟངས་བཞིན་རྩོད་གི་མེད། མཚན་ཉིད་མེད་ད་དངོས་པོ་གནས་ཚུལ་ཡིན་ད། ཐམས་ཅད་མཁྱེན་པའི་རྣམ་མཁྱེན། མེད་མེད། ད་ངེད་གཉིས་སྐད་ཆ་བཤད་ཡ་ཁོ་རང་མི་འདུག་རང་གི་ལབ་ན་སྐར་མ་གཅིག་གི་ནང་ཚུད་ལ་རང་གི་སྐར་མ་གཅིག་གི་ཚིག་འབྲུ་500་གི་རྩོམ་ཡིག་ཅིག་རང་གིས་བྲིས་ཐུབ་གི་ཡོད་ར་རོ། ཨ་ལས་ཁྱོད་རང་ཉོན་ཨ། ང་རང་ཚོ་གི་རྣམ་དཔྱོད་ཟེར་མཁན་དེ་སྐར་མ་གཅིག་གི་ནང་ལ་ཚིག་འབྲུ་500་མ་ཟད་སྐར་མ་གཅིག་གི་ནང་ལ་ཆོས་ཐམས་ཅད་ཁོ་རང་གི་སེ་གོལ་གཅིག་གི་ནང་ནས་ཧ་གོ་ཐུབ་གི་རེད། ད་རང་གི་ཧ་གོ་ཐུབ་གི་རང་གི་ཧ་གོ་ཐུབ་གི། ཁྱོད་རང་ཚོ་མེད་མེད། རང་གི་ཧ་གོ་ཐུབ་གི། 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 ང་གི་ཧ་གོ་དགོས་ན་ངས་ཧ་གོ་དགོས་ཀྱི་མ་རེད་བ། ག་རེ་ཟ། དེ་སུས་རང་གི་ཧ་གོ་དགོས་ན་ངས་ཧ་གོ་དགོས་ཀྱི་མ་རེད་བ། དེ་རེད། རང་སྐད་ཆ་དེ་ཡག་ཡོད་ཕ་ཡོད་ཡང་གོ་ཆེ་ཐུང་གོ་ཆེ་བཤད་དེ་རེད་ནི། ཨེ་ཨའི་སྐོར་ནས་ངས་ཅིག་བཤད་རོགས། མ་རེད་མ། ཧ་གོ་དགོས་ན་ངས་གོ་དགོས་ཀྱི་མ་རེད། དཔེ་བཞག་ཡོད་ན་ཁྱེད་རང་གི་ཨེ་ནུས་པ་ཆེ་གི་རེད་ཟེར་གི་རེད། ཨ་ནི་ང་ཁྱོད་རང་ལ་དྲི་བ་བཀོད་ཡོང་། ཨ་ནི་མི་གི་བཟོ་ད་སྐད་ཆ་དྲི་བ་གས་དྲི་དགོས་ཀྱི་མ་རེད། ངས་ད་གིན་ལབ་སོང་། སྐར་མ་གཅིག་གི་ནང་ཚུད་ལ་ཡིག་འབྲུ་500་གི་རྩོམ་ཡིག་ཅིག་བྲིས་ཤོག་ལབ་ན་རང་གིས་བྲིས་ཐུབ་པས་ལབ་ཡིན། ཨ་ཡེ་ང་གི་སྤྲུལ་པ་དེ་ལ་སྤྲུལ་ཐུབ་མཁན་ནི་སྤྲུལ་ཐུབ་མཁན་གྱི་རྣམ་དཔྱོད་ཅན་ཡོད་རེད་ཟེར་ཡ། ངས་རྣམ་དཔྱོད་ཅིག་ཡོད་རེད་མི་རེད་ཟེར་མེད། རང་གི་སྤྲུལ་ཐུབ་ཀྱི་ཡོད་པས་ཟེར། ཨ་ནི་ཨེ་ཁས་ལེན་དང་། ཁྱོད་རང་གི་སྤྲུལ་ཐུབ་ཀྱི་ཡོད་པས། མེད་པ་ཨེ་ཟེར་ནི། ད་ཁྱོད་རང་གི་སྤྲུལ་ཐུབ་ཀྱི་ཡོད་པས། ག་རེ་ཡོད་རེད་ཁྱོད་རང་། མེད་མེད། རང་གི་སྤྲུལ་ཐུབ་ཀྱི་ཡོད་པས་ཡ་དེ། སྐར་མ་གཅིག་གི་ནང་ཚུད། རྒན་རྣམ་གཉིས་ཆུ་ཚོད་དུ་མ་བརྒྱབ་ཅེས། རྟགས་གསལ་རིག་པ་མི་འདུག་ང་ཚོ་གོ་ཡ་སྐད་ཆ། ཨ་ནི་མ་རེད། ངས་ཁྱོད་རང་ལ་ཡོད་རེད་ཡོད་རེད་ཟེར་ནི་འདི་རེད་ཤག་ཨ་ལེ་བ། འཛམ་བུ་གླིང་འདི་ག་ལ་སྐར་མ་གཅིག་གི་ནང་ཚུད་ལ་ཡིག་འབྲུ་500གི་རྩོམ་བྲི་མི་ཐུབ་མཁན་ཡོད་མ་རེད་ཟེར་ན་རྩ་ནས་ཡོད་མ་རེད་ཟེར་ན་བཤད་ཐུབ་ཀྱི་མ་རེད། 100%95་བྲི་ཐུབ་ཀྱི་རེད་ཟེར་ན་ཐུབ་ཀྱི་མ་རེད། དེ་ཐུབ་ཀྱི་ག་རེ་རེད་ཟེར་ན། འོ་ཡ། ཨེ་ཟེར་མཁན་དེ་དང་མ་འབྲེལ་བའི་སྒོ་ནས་ གི་ཡིག་འབྲུ་500གི་རྩོམ་ཡིག་ཅིག་སྐར་མ་གཅིག་གི་ནང་ཚུད། སྐར་མ་གཅིག་ནང་ཚུད་ལ་ཡིན་ཨེ་གི་ལམ་སང་བྲིས་བཞག་གི་རེད། ཧ་གོ་སོང་ཁྱོད། རྐུབ་བཀྱག་གཉིས་པ་དང་གཅིག་བཙན་དང་ཁྱེད་རང་གཉིས་ངས་ད་ལྟ་འགྲེལ་བཤད་རྒྱབ་རོགས། ལོ་ལོ་ཤོད་ཤོད་ཤོད། ཁྱེད་རྣམ་པ་གཉིས་ཀྱི་སྐད་ཆ་ལ་སྐྱོན་འདུག་ཟེར་ཡ་རྒྱུ་མཚན་ག་རེ་ལབ་ཡིན་ན། དཔེར་ན། གྲུབ་པ་གི་སྐད་ཆ་ལ་སྐྱོན་ཡོད་རེད། རྐུབ་བཀྱག་གཉིས་པ་གི་སྐད་ཆ་ལ་སྐྱོན་ཡོད་རེད། དང་པོ་སྐྱོན་དེ་ག་རེ་ག་རེ་ལྷག་སོང་ལབ་ཡིན་ན། ཐད་གཏོང་བ་གི་སྐད་ཆ་དྲིས་ཡོང་དུས་ནས་AI་མི་གིས་བཟོས་པ་རེད་པས་ལབ་རེད་བ། སྐད་ཆ་དེ་ཁོ་ར་AI་རྒྱུས་མེད་པའི་གི་རྟགས་ཅིག་བསྟན་ཡོང་གི་རེད། དཔེ་ཆ་བཞག་པ་ཡིན་ན་AI་ཟེར་ཡ་དེ་ད་ལྟ་ཕྱི་རྒྱལ་ནས་ཚུར་བཟོས་བཞག་པའི་གི་ཅ་ལག་ཅིག་རེད་བ། དེ་ལ་སྐྱོན་ཆ་ག་རེ་ལབ་དགོས་རེད་ཟེར་ལབ་ན། AI་ཟེར་ཡ་དེ་རྒྱ་སྐད་ནང་ལོགས་མར་བསྒྱུར་ཡོང་དུས་ཙམ་པ་人工智能་ཟེར་བསྒྱུར་བཞག་ཡོད་རེད། ང་ཚོ་བོད་སྐད་ནང་ལ་མར་བསྒྱུར་ཡོང་དུས་མིས་བཟོས་རིག་ནུས་ཟེར། མི་གིས་བཟོས་བཞག་པ་ཡིན་པ་གཏན་འཁེལ་ཚར་བ་རེད་ད། དེ་རེད་བ་ཟེར་དེ། མིང་ཁོ་ར་མ་རེད་ཟེར་གི་ཡོད་མ་རེད། ངས་མ་རེད་ཟེར་གི་ཡོད་མ་རེད་ད། མི་གིས་བཟོས་བཞག་འཇོག་རེད་ལབ་དགོས་རེད། མི་ཤེས་མ་རེད་ལབ་དགོས་ཡོད་མ་རེད་རྩ་བ་ནས། མ་རེད་མ་རེད། དེ་ཚིག་གི་ཐོག་ནས་རེ་ཞིག་ཅིག་དགོས་ཀྱི་མི་འདུག་ཟེར། ད་ང་རང་ཚོ་དང་པོ་ཁྱེད་རང་གཉིས་དེ་བཤད་སོང་བ། མ་དྲི་བ་ཁོ་ར་སྐྱོན་དེ་དྲི་བ་དེ་ཁོ་ར་དེ་སྐྱོན་ཡོད་ན་ཡོད་རེད། དེ་ཡོད་མ་རེད། ངས་སྐྱོན་མེད་ཟེར་གྱི་དང་པོ་ནས་ཚད་བཅད་མེད་པ། དེ་ཡང་དང་པོ་ནས་ཁྱོད་རང་གིས་དེ་འདྲ་ལབ་སོང་བ། སྐྱོན་མེད་ཏག་ཏག་བདེན་པ་ཡིན་ཚད་མ་ཡིན་ཟེར་བཤད་མེད་པ་དེ་ར་རེད། དེ་འདྲའི་ད་བཤད་མ་སོང་། དེ་ཁྱོད་རང་གི་དྲི་བ་དེ་ཁོ་ར་སྐྱོན་ཡོང་རྒྱུ་གི་དྲི་བ་རེད། ཡིན་ན་ཡིན་ན་ང་སྐྱོན་མེད་པ་གི་དྲི་བ་ཡིན་མིན་ཟེར་ལབ་མེད་པ། ངས་ཐད་གཏོང་ནང་ལ་སྐད་ཆ་ཚང་མ་སྐྱོན་མེད་པ་ཏག་ཏག་ཡིན་ཟེར། སྐད་ཆ་གི་འགྲོ་སྟངས་རེད་པ། ད་དཔེ་ཆ་བཞག་པ་ཡིན་ན་ཁྱོད་རང་གིས་དེ་འདྲ་བཤད་སོང་བ། AI་གི་མི་གིས་བཟོས་པ་རེད་པས་ལབ་རེད་པ། མི་གིས་བཟོས་པ་ཁོ་ར་མ་རེད། ཁྱོད་རང་གིས་ནུས་པ་གང་དེ་ཤེས་ཀྱི་ཡོད་རེད། ད་AI་ཟེར་མཁན་དེ་གྲུབ་སྟངས་དང་AI་ཟེར་མཁན་དེ་མིང་དང་ཁོ་ཤེས་ནི་དེ་ཤེས་ཀྱི་ཡོད་མ་རེད། རྐུབ་བཀྱག་གཉིས་པ་ག་རེ་ལབ་རེད་ཟེར་ན། AI་ཟེར་ཡ་དེ་ཁོ་ར་ལབ་ལབ། ད་ལྟ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། AI་ཟེར་མཁན་དེ་ཁོ་རང་གི་བྱེད་ནུས་དང་ནུས་པ་དང་། ཨ་ནི་ང་རང་ཚོ་འགྲོ་བ་མི་ཟེར་མཁན་དེ་གི་རྣམ་དཔྱོད་དང་དེ་གང་དེ་ཤེས་ཀྱི་ཡོད་རེད་མ་གཏོགས། AI་གི་མིང་གང་རེད་དེ་སྐྱོན་གང་རེད་འདུག་དེ་ཚིག་དོན་གྱི་འབྲེལ་བ་གྲུབ་དང་མ་གྲུབ་དེ་ཤེས་ཀྱི་ཡོད་མ་རེད། དེ་འབྲེལ་མེད་དོན་གཞན་རེད། མ་རེད། འབྲེལ་མེད་དོན་གཞན་མ་རེད། ད་དྲི་བ་བཏང་ཡོང་དུས་ནས་དྲི་བ་དེ་ཁོ་རང་ནས་ཚུར་ལན་དངོས་གནས་བྱས་ན། མ་རེད། ང་རང་ཚོ་ངས་ག་རེ་ཞུ། ལན་རྒྱབ་བསྡད་དགོས་རེད། མ་རེད། ངས་ག་རེ་ཞུ་གི་ཡོད། དེ་ནང་ལ་སྐད་ཆ་བཤད་ན་དངོས་གནས་དྲང་གནས་སྐད་ཆ་ཡག་པོ་ཞིག་གོ་རྒྱུ་ཡོད་ལི་ཚང་མ་ལ་ཅིག་སློབ་སྦྱོང་རག་ཡག་གི་གོ་རྒྱུ་ཡོད་ལི་ཅིག་བཤད་ན་ཡག་པོ་ཡོད་རེད་མ་གཏོགས། སྐད་ཆ་དེ་མགོ་རྟིང་ལོག་བཤད་བསྡད་ན་ཆོ་ཡོད་མ་རེད། ང་ཁྱེད་ཁྱོད་ཕངས་ཟེར་བཤད་བསྡད་ན་ཆོ་ཡོད་མ་རེད། ད་ལྟ་རྐུབ་བཀྱག་གཉིས་པ་གིས་ག་རེ་ལབ་སོང་ཟེར་ན། ཁྱོད་རང་གིས་སྐར་མ་གཅིག་ནང་ལོགས་ལ་ཚིག་ཡིག་འབྲུ་500ཅན་གྱི་རྩོམ་ཡིག་བྲིས་ཐུབ་འདུག་གས་ཟེར་དུས་ཙམ་པ་ཁྱོད་རང་གིས་བྲིས་ཐུབ་པ་ཁས་ལེན་སོང་ཨ། དེ་ཐུབ་ཀྱི་རེད། དེ་ཁྱོད་རང་གིས་ཐུབ་ཀྱི་རེད་ཟེར་དུས་ཙམ་པ་ཁྱོད་རང་གིས་ཐུབ་ཀྱི་ཡོད་པས་ཟེར་ན། ངས་དེ་ཐུབ་ཀྱི་མེད་བསམ་གྱི། རྣམ་དཔྱོད་ཡོད་མཁན་ཅིག་གིས་ཐུབ་ཀྱི་རེད་མ་གཏོགས། རྣམ་དཔྱོད་ཡོད་པ་ཡིན་ན་ཚང་མ་མི་ཡིན་དགོས་ཀྱི་མ་རེད། སྐར་མ་གཅིག་ནང་ལོགས་ལ་ཚིག་འབྲུ་500བྱས་པ་བྲིས་ཐུབ་མཁན་འགྲོ་བ་མི་ཡོད་མ་རེད་ཡ། ཡོད་ད་ཡོད། སུ་ཡོད་རེད། རྣམ་མཁྱེན་ཡོད་པའི་ཕྱིར། རྣམ་མཁྱེན་ཟེར་གྱི་ཡོད་རེད། རྣམ་མཁྱེན་ རྣམ་མཁྱེན་ཟེར་ཡ་དེ་ཡོད་པ་ཁྱོད་རང་ག་འདྲས་ཧ་གོ་གི་འདུག་རྣམ་མཁྱེན་ཡོད་པ་ཁྱོད་རང་ག་འདྲས་ར་སྤྲོད་བྱེད་ཀྱི་ཡིན་པ། རྣམ་མཁྱེན་ཡོད་མཁན་ག་རེ་ར་སྤྲོད་བྱེད་ཀྱི་ཡིན་པ་ཟེར་ན། ཐམས་ཅད་མཁྱེན་པ་ཟེར་ཡོད་པའི་ཕྱིར། ཐམས་ཅད་མཁྱེན་པ་ཟེར་ཡ་དེ་ཁྱོད་རང་གི་ཡིད་ཆེས་ཅིག་གིས་བཟོས་བཞག་པ་མ་གཏོགས། མི་ལ་མིང་ཡོད་རེད། ཐམས་ཅད་མཁྱེན་པ་ཁྱོད་རང་ཡོད་རེད། བདག་ཅག་གི་སྟོན་པ། བདག་ཅག་གི་སྟོན་པ་བྱ་ཡོང་ཡ། བདག་ཅག་གི་སྟོན་པ་ཐམས་ཅད་མཁྱེན་པ་ཟེར་ཡོད་རེད། འཇིག་རྟེན་འདི་ཐོག་ལ་ཡོད་རེད། སྐད་ཆ་བདེན་པ་ཡིན་པ་སུ་གིས་ར་སྤྲོད་བྱེད་ཀྱི་རེད། ཁྱོད་རང་གི་བདག་ཅག་སྟོན་པ་ལ་རྣམ་མཁྱེན་ཡེ་ཤེས་ཡོད་པ་དེ་ཁྱོད་རང་ཡིད་ཆེས་ཡོད་རེད་པ། ང་ཡིད་ཆེས་ཡོད་པ་མ་རེད། དེ་ནི་སུ་ཡིད་ཆེས་ཡོད་རེད་ད། ཚད་མས་ཀྱིས་གྲུབ་པ་རེད། དེ་ཚད་མས་ཀྱིས་གྲུབ་པ་རེད། ཚད་མས་ག་འདྲས་སེ་གྲུབ་ཡོད་རེད། གྲུབ་ལུགས་གྲུབ་སྟངས་མ་གསུངས་དང་། ཚད་མས་གྲུབ་ལུགས་གྲུབ་སྟངས་ཤིག་མ་གསུངས་དང་། ཨ་ནི་ལུང་ཚད་མ་གི་སྟོན་པ་ཚད་མས་གྲུབ་སྟངས་ཡོད་ར། སྟོན་པ་ཚད་མས་གྲུབ་སྟངས་ལུང་ཚད་མ་གྲུབ་ཡོད་མཁན་སྐད་ཆ་སྐད་ཆ་ཡོད་མ་རེད། མི་ལ་སློབ་སྦྱོང་རག་ཡོད་མ་རེད། མི་སྐད་ཆ་ཚོ་ལ་སློབ་སྦྱོང་རག་ཡོད་མ་རེད། མ་རེད། སྐད་ཆ་ཡག་པོ་བཤད་ཀྱི་རེད་མ་གཞི། དེ་གཉིས་རྩོད་སྟངས་ཤིག་རྩོད་བསྡད་ན་དུས་ནམ་ཡང་མི་གཞན་པ་དེ་ཚོ་གི་ཉན་ཐུབ་ཀྱི་མ་རེད་གྲོགས་པོ། མ་རེད་མ་རེད། ཉན་ཤོག་ཉན་ཤོག་ལུང་ཚད་མ་གི་སྟོན་པ་ཚད་མ་གྲུབ་སྟངས་ཡོད་རེད་ལ། སྟོན་པ་ཚད་མ་གི་ལུང་ཚད་མ་གྲུབ་སྟངས་ཡོད་རེད། གཉིས་ཀ་གང་དེ་གྲུབ་ཀྱི་ཡོད་རེད་ད་ཡ། ད་ག་འདྲས་སེ་གྲུབ་ཀྱི་ཡོད་རེད་ཡ། གསུངས་དང་། གྲུབ་ལུགས་གྲུབ་སྟངས་ཁྱེད་རང་གིས་མ་གྲུབ་ཚུལ་དེ་ཤོད་དང་། གྲུབ་ཀྱི་མེད་ཚུལ་དེ་ཤོད་དང་ཡ། ངས་གྲུབ་ཀྱི་ཡོད་མེད་ ཤེས་ཀྱི་ཤེས་ཀྱི་འགྱུར་འགྲོ་གི་རེད་ད། སྐད་ཆ་དེ་འདྲ་ཤེས་ཀྱི་འགྱུར་འགྲོ་གི་རེད་ད། ཁྱོད་རང་གིས་ཐམས་ཅད་མཁྱེན་པ་ཡོད་པ་ཁས་བླངས། རྣམ་མཁྱེན་ཟེར་ཡག་ཡོད་པ་ཁས་བླངས་པ་རེད་པ། ངས་ཁས་ལེན་གྱི་ཡོད་རེད། ཁས་ལེན་པ་དེ་གང་རེད། ཚད་མས་ ཁྱོད་རང་གིས་ཁས་ལེན་གྱི་ཡོད་རེད་པ། ཁྱོད་རང་གིས་ག་འདྲས་ཟེར་གྱི་ཁས་ལེན་གྱི་ཡོད། ལུང་ཚད་མ་གིས་སྒྲུབ་ཀྱི་ཡོད། ལུང་ཚད་མ་ག་འདྲས་འདྲ་པོ་ཅིག་བསྟན་ནས། ལུང་ཚད་མ་གིས་སྟོན་པ་ཚད་མས་སྒྲུབ་ཀྱི་ཡོད་ལ། སྟོན་པ་ཚད་མ་གིས་ལུང་ཚད་མས་སྒྲུབ་སྟངས་གཉིས་ཡོད་རེད། གཅིག་པ་ཡིན་ཡ། གཅིག་ད་གཅིག་ལུང་ཚད་མ་གཅིག་སྒྲུབ་ད་ཡ། ལུང་ཚད་མ་གཅིག་སྒྲུབ་ད་ཡ། ལུང་ཚད་མ་གིས་སྒྲུབ་པ་ཡིན་ན་དེ་ཡོད་པ་མངོན་སུམ་ཚད་མ་ཡོད་པ་ཆགས་ཀྱི་རེད་ད། ག་རེ། གཅིག་སྒྲུབ་ད། ལུང་ཚད་མ་གིས་སྒྲུབ་ན། ཡིན་ད་ཡོད། ཡིན་ད་ཡོད། ཡ་ད་སྒྲུབ་ད། ག་འདྲས་ཟེར། ལུང་ཚད་མ་ཡོད། ཁྱོད་རང་གི་རྣམ་མཁྱེན་ཟེར་ཡ་དེ་ཡོད་པ་ཁྱོད་རང་གིས་གཅིག་འགྲེལ་བཤད་མ་བརྒྱབ་ད། དེ་འདྲས་དེ་འདྲས་རེད། ག་འདྲས། ལུང་འདི་ལྟ་བུ་ཡོད། ཚད་མ་འདི་ལྟ་བུ། མངོན་སུམ་ཚད་མ་ཁོ་རང་དོན་ལ་གནས་ཡོང་གི་འདུག་ཟེར་ཡ་ཁྱོད་རང་མ་ཅིག་གསུངས་དང་ཡ། རྣམ་མཁྱེན་ཟེར་ཡིན་པས། ཐམས་ཅད་མཁྱེན་པ། ཐམས་ཅད་མཁྱེན་པ། དེ་བྱས་ཙང་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཁོ་རང་གི་རྟོགས་པའི་གི་ཆོས་དེ་ལུང་དང་རྟོགས་པའི་ཆོས་དེ་ཉིད་ལ་བརྟེན་པའི་སྒོ་ནས་དེ་གསུངས་པའི་འཕགས་པའི་སྐྱེ་བ་དེ་རྣམ་མཁྱེན་རྒྱུད་ལྡན་གྱི་གང་ཟག་ཡིན་པ་དང་། དེས་གཟིགས་པའི་ཆོས་ཐམས་ཅད་ཡང་སྤྱིར་ར་ལག་མཐིལ་དུ་བྱས་པ་ནང་བཞིན་གྱི་སྒྲིབ་མེད་དུ་སེལ་ཐུབ་པ། ཡ་ད་དེ་རེད། སེལ་ཐུབ་པ་ཟེར་ན་ག་འདྲས་སེལ་སེལ་ཡོད་རེད། སྒྲིབ་མེད་དུ་མཁྱེན་ཐུབ་པ་ཟེར་གི། མ་རྒྱུ་མཚན་ཤེས་དགོས་རེད་ད། བྱས་མ་གཏོགས་ངས་ཁྱོད་རང་ར་འདྲས་ལབ་དགོས་ད། ངས་བར་སྣང་ལ་ཞག་པ་དགུ་བརྒྱབ་བཞག་ཡོད་ཟེར་གི་རེད། རྣམ་མཁྱེན་གྱི་གཞལ་བྱ་མ་ཡིན་པ། རྣམ་མཁྱེན་གྱི་མ་མཁྱེན་པ། ཁྱོད་རང་གི་སྒྲུབ་སྟངས་དེ་དེ་འདྲས་རེད་ད། དཔེ་ཆ་བཞག་པ་ན། ངས་བར་སྣང་ལ་ཞག་པ་དགུ་བརྒྱབ་བཞག་ཡོད། ཡ་རྣམ་མཁྱེན་གྱི་མ་མཁྱེན་པ་གཅིག་དང་། རྣམ་མཁྱེན་གྱི་ཁྱབ་ཁོངས་དུ་མ་ཁྱབ་པ་གཅིག་དང་། རྣམ་མཁྱེན་གྱི་མ་གཞལ་བ་གཅིག་དང་། རྣམ་མཁྱེན་གྱི་མ་རྟོགས་པ་གཅིག་དང་། ཅི་ཡང་བཞག་ཡོད་མ་རེད། ངས་བཤད་ཀྱི་ཡོད་མ་རེད་ད། ངས་ཁྱོད་རང་ཡོད་ལུགས་ཡོད་ད། ངས་ཡོད་ཟེར་ཡོད་རེད། ཅི་ཡང་བཞག་ཡོད་མ་རེད། ཡོད་པ་མ་སོང་ད་ཟེར་ཡོད་རེད། ཡིན་འགྲོ། རྣམ་མཁྱེན་ཡོད་པའི་རྣམ་དཔྱོད་དང་ནི། སྐད་ཆ་འགྱུར་སོང་ད། མ་རེད། ང་ཚོ་ལྷོད་ལྷོད་ཡིན་ད། ལྷོད་ལྷོད་ཡིན་ད། སྐད་ཆ་འགྱུར་ཚར་རེད། སྐད་ཆ་ཁོས་འགྱུར་ཚར་རེད། ཁོ་གི་སྐོར་ལ་བཤད་ཡོང་དུས་ཁོ་སྐད་ཆ་ངོ་མ་ཅིག་ལ་བཤད་འགྲོ་གི་འགྱུར་འགྲོ་གི་འདུག་ད། གྲོགས་པོ་གི། འགྱུར་མ་རེད་ཟེར། མ་ཐད་གཏོང་བ་ཅིག་ཉོན་ཨ། ངས་སྐད་ཆ་ལྷོད་ལྷོད་ཅིག་བཤད་རོགས། ཨ་ལེ་གོ་ཨ། ཁྱེད་རང་རྣམ་པ་གཉིས་ཅིག་གསན་ཨ། ད་ལྟ་ཁྱེད་རང་གཉིས་ཟེར་མཁན་དེ་ཧ་ཅང་གི་ཨ་ནི་བློ་ངོར་དུ་མི་ཤོང་བ་གི་འགྲོ་བ་མི་གི་རྣམ་དཔྱོད་ལས་ཚད་མཐོན་པོ་ཅིག་བསམ་བློ་གཏོང་གི་ཡོད་རེད་དེ། ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན་དེ་གང་ཡང་ཚད་མཐོན་པོ་ཅིག་མ་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། རྣམ་མཁྱེན་ཟེར་མཁན་དེ་དང་མིག་གི་རྣམ་དཔྱོད་ཟེར་མཁན་དེ་ཡར་རྒྱས་བཏང་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། མིག་གི་རྣམ་དཔྱོད་ཟེར་མཁན་དེ་ཡར་རྒྱས་ཡར་རྒྱས་ཡར་རྒྱས་བཏང་པ་ཡིན་ན་སྐྱོན་ཀུན་ཟད་དང་ཉོན་མོངས་ཀུན་ལྡན་གྱི་ཆ་འོང་དུས་ཙམ་པ་ལ་ཤེས་བྱ་གང་ཞིག་དང་སྒྲིབ་མེད་དུ་སེལ་ཐུབ་པ། ཤེས་བྱ་དེ་ངོ་བོ་གནས་ལུགས་གང་ཡིན་པ་དེ་རྟོགས་པའི་རྣམ་མཁྱེན་རྒྱུད་ལྡན་གྱི་གང་ཟག་ཅིག་ཆགས་ཡོད་རེད། ཨ་ལེ་གོ་ཨ་ལེ་གོ་གོ། དཔེར་ན་ལྷོ་རྒྱལ་གཙང་པ་ལ་འདི་གང་རེད། སྟོན་པ་ཤཱཀྱ་ཐུབ་པ་ཆོས་ཀྱི་མི་དེ་འདྲ་ཅིག་བྱུང་ཡོད་རེད། མ་འོངས་པ་ལ་བསྐལ་བཟང་གི་སངས་རྒྱས་སྟོང་ཕྲག་ཙམ་ཞིག་འབྱུང་རྒྱུ་ཡོད་རེད། རྒྱུ་མཚན་དེ། ད་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ན། ཨེ་ཨའི་གིས་འགྲོ་བ་མི་གི་རྣམ་དཔྱོད་བཟོ་ཐུབ་ཀྱི་མ་རེད་ལ། འགྲོ་བ་མི་གི་རྣམ་དཔྱོད་ཀྱིས་ཨེ་ཨའི་བཟོ་ཐུབ་ཀྱི་རེད། ནུས་པ་དེ་ལ་ལྟོས་པ་ཡིན་ན་ཡང་ཨེ་ཨའི་གིས་བཟོ་མ་ཐུབ་པ་ཆོས་ཡོད་རེད་དེ། འགྲོ་བ་མི་གིས་བཟོ་མ་ཐུབ་པ་ཆོས་ཡོད་མ་རེད། འགྲོ་བ་མི་གི་རྣམ་དཔྱོད་ཀྱིས་བཟོ་མ་ཐུབ་པ་ཆོས་གང་ཡོད་མ་རེད། འགྲིག་སོང་ངས། ང་ད་དེ་རེད། ད་དེ་ད། ཨེ་ཨའི་གིས་བཟོ་ཐུབ་ཀྱི་རེད་ཟེར་ན། ཡ་ཨེ་ཨའི་གིས་འགྲོ་བ་མི་གི་རྣམ་དཔྱོད་ཀྱིས་བཟོས་དང་། ཨེ་ཨའི་གི་རྣམ་ཤེས་ཀྱིས་བཟོས་དང་། ཨེ་ཨའི་གི་རྣམ་ཤེས་གསར་པ་ཀྱིས་བཟོས་དང་། ཨེ་ཨའི་གི་རྣམ་མཁྱེན་གྱིས་བཟོས་དང་། དང་པོ་ཁྱོད་རང་གི་དེ་ཅིག་སྒྲུབ་བྱེད་ཅིག་བཀོད་ཡོད་མ་རེད། ཁྱོད་རང་ཚོ་དེ་ཧ་གོ་དགོས་རེད། མ་རེད་ད། ངས་ཡོད་མ་ཡོད་ཀྱི་ངས་ད་ཁྱོད་རང་ཉོན་ཨ། ཨེ་ཙང་ཡོད་མ་ཡོད་ཟེར་གི་དེ་གི་ནུས་པ་ལ་བརྟེན་པའི་སྒོ་ནས་བཟོ་ཐུབ་དང་མ་ཐུབ་དེ་ཤེས་དགོས་ཀྱི་རེད་མ་གཏོགས། ཁོ་རང་གི་ནུས་པ་ཅིག་ཡོད་པ་ཡིན་ན་དེ་བཟོ་ཐུབ་དགོས་ཀྱི་རེད། ད་དཔེ་བཞག་ན་ཁྱོད་རང་གི་ཨེ་ཨའི་ལ་ཟེར་གི་ཨེ་ལས་དགོས་ད་ངས་ཁྱོད་ལ་ཟེར་ར། ཨེ་ཨའི་གིས་ཚང་མ་བཟོ་ཐུབ་ཀྱི་རེད་དང་ཟེར། ཁྱོད་རང་ཉིད་ཀྱི་དམ་བཅའ་དང་ཁྱོད་རང་ཉིད་ཀྱི་དགོངས་པ་དེ་རེད། ཨེ་མ་རེད་མ་རེད་མ་རེད། ཚང་མ་བཟོ་ཐུབ་ཀྱི་རེད་དང་། མ་རེད་མ་རེད། དེ་འདྲ་བཤད་ཡ་མ་རེད། ཨ་ལས་ཉོན་དང་། ཨ་ལས་ཁྱོད་ཟེར་ད་ག་རེ་ཟེར་ན། འཛམ་བུ་དེ་ནི་མ་བཤད། སྐད་ཆ་ཧམ་པ་ཞིག་ལ་བཤད་ཡ་ཡོད་མ་རེད་ད། སྐད་ཆ་ཧམ་པ་ཞིག་ལ་བཤད་ཡ་ཡོད་མ་རེད་ད། མི་གཉིས་ཀྱི་དགོངས་པ་ཡོངས་སུ་རྫོགས་པ་དེ་ཨེ་ཨའི་གི་རྣམ་དཔྱོད་བརྟེན་ནས་བཟོ་ཐུབ་ཀྱི་རེད་ཟེར་བཤད་གི་ཡོད་མ་རེད་ད། གྲོགས་པོ། འཛམ་བུ་གླིང་ཧམ་པ་ཅན་ནི་སྐད་ཆ་མ་བཤད། ཧམ་པ་ཅན་ནི་སྐད་ཆ་མ་བཤད། འཛམ་བུ་གླིང་འདིའི་སྒང་འདི། འཛམ་བུ་གླིང་འདིའི་སྒང་འདི་གསལ་བྱེད་གསུམ་པ་དེ་ཨེ་ཨའི་ཆགས་ཀྱི་རེད་ལབ། ཨེ་ཨའི་གི་དེ་མ་རེད། ཨ་ལས་ཉོན་དང་། ཨེ་ཨའི་གི་གསལ་བྱེད་གསུམ་པ་ཆགས་ན་འགྲིག་གི་རེད། ཡར་རྒྱས་རེད་དེ། ཁྱེད་རང་ཚོ་ཨེ་ཨའི་ལ་ལབ་ཀྱི། ཡ་རླུང་གི་རྣམ་པར་ཤེས་པ་གསལ་ཞིང་རིག་པ་ཅིག་བཟོས་དང་ལབ་ད་བཟོ་གི་རེད་པས། བཟོ་ཤེས་ཀྱི་རེད་པས། ཨེ་ཨའི་གི་རྣམ་དཔྱོད་ལ་ཡར་རྒྱས་འགྲོ་ཡ་ཡོད་མ་རེད་ལབ་ཡིན་པས། ད་ང་བཤད་ཡ་གོ་སྐབས་སྤྲད་གི་རེད་པས། ཨེ་ཨའི་ག་ཚོད་ཡར་རྒྱས་ཕྱིན་པ་ཡིན་ན་ཨེ་ཨའི་ལ་གསལ་ཞིང་རིག་པ་གི་ཤེས་པ་ཅིག་བཟོ་སོང་ན་ནམ་བཟོ་ཐུབ་ཀྱི་མ་རེད། ད་ངས་ཡིད་ཆེས་ཡོད། ཁ་ཚོན་བརྗེ་ཐུབ་ཡོད། མ་རེད། ཁྱོད་རང་ཅིག་གསན་ཨ། ད་ང་ཡིན་ད། ད་ཁྱོད་རང་བཤད་ཚར་བ་རེད་པ། ད་ངས་ལྷོད་ལྷོད་ཅིག་ང་གོ་སྐབས་ཅུང་ཟད་སྤྲད། རྐུབ་བཀྱག་གཉིས་པ་འཚང་ཁ་མ་རྒྱག་ཡ་ཡ་ཤོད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 ། དང་པོ་ཁྱོད་རང་གིས་ག་རེ་གསུངས་སོང་ཟེར་ན། ངས་བཤད་པ་དེ་ཁྱོད་རང་བཤད་དགོས་ཀྱི་མ་རེད། ངས་བཤད་པ་མ་རེད། ང་ཚོ་སྐད་ཆ་གི་སྒྲོམ་གཞི་ཡོད་རེད་པ། སྐད་ཆ་གི་སྒྲོམ་གཞི་ཡོད་རེད་པ། སྐད་ཆ་གི་སྒྲོམ་གཞི་ཡོད་རེད་པ། སྐད་ཆ་གི་སྒྲོམ་གཞི་བརྗོད་གཞི་ཡོད་རེད་པ། ང་ཚོ་ཨེ་ཨའི་དང་འབྲེལ་བའི་སྐོར་གྱི་སྐད་ཆ་བཤད་པ་རེད་པ། ད་དེའི་ནང་ལོགས་ལ་ང་ཚོ་སྐད་ཆ་མར་བཤད་ཡོང་དུས་བཤད་པའི་བརྒྱུད་རིམ་ནང་ལོགས་ལ་ཁྱོད་རང་གིས་ག་རེ་བཤད་པ་རེད་ལབ་ན། ངས་གི་སྐར་མ་1་ནང་ལོགས་ལ་ཡིག་འབྲུ་500་ཅན་གྱི་རྩོམ་ཡིག་འབྲི་ཐུབ་ཟེར་ལབ་རེད། དང་པོ་དེ་རེད་གནད་དོན། གཉིས་པ་དེ་འཛམ་བུ་གླིང་སྒང་དེ་འདྲས་བྲིས་ཐུབ་མཁན་ང་ཚོ་གི་ཡོད་མ་རེད་ཟེར་ཏེ་ཁྱོད་རང་གི་རྣམ་མཁྱེན་ཟེར་ཡ་སངས་རྒྱས་ཀྱི་ཐམས་ཅད་མཁྱེན་པའི་གི་ཡེ་ཤེས་ཟེར་ཡ་ཅིག་ཡོད་རེད་ཟེར་ལབ། ད་དེ་ཁས་ལེན་གྱི་ཡོད་རེད་པ། ཁྱོད་རང་གི་དེ་གི་ཐུབ་ཀྱི་རེད་ཟེར་གྱི་ཡོད་རེད་པ། དེ་གི་ངས་ག་འདྲས་ཐུབ་ཀྱི་རེད་ཟེར་གྱི་ཡོད་རེད་མ་གཏོགས་ངས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་ཐག་གཅོད་རང་བཞིན་གྱི་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ངས་ཡོད་མི་ཡོད་རེད་མ་རེད་བཤད་ཀྱི་ཡོད་མ་རེད། ད་ངས་ཁྱོད་རང་ལ་དྲི་བ་བཏང་གི་ཡོད་རེད། དྲི་བ་ག་འདྲས་བཏང་གི་ཡོད་རེད་ལབ་ན། ཁྱོད་རང་གི་དེ་འདྲས་ཡོད་པ་རྣམ་མཁྱེན་ཟེར་ཡ་དང་ཐམས་ཅད་མཁྱེན་པ་ཟེར་ཡ་དེ་ཡོད་པ་ག་འདྲས་ཧ་གོ་གི་འདུག་ཟེར་བ་དྲི་བ་བཏང་ཡོང་དུས་ཁྱོད་རང་གིས་ག་རེ་ལབ་རེད་ཟེར་ན། ང་ལ་ལུང་དང་རིགས་པ་ཡོད་ལབ་རེད། ད་ངས་ཁྱོད་རང་ལུང་ག་རེ་ཡོད་པ་རིགས་པ་ག་རེ་ཡོད་པ་ཟེར་དུས་དེ་ནས་ཁྱོད་རང་གིས་འདས་པའི་གི་སངས་རྒྱས་བཅོམ་ལྡན་འདས་བྱུང་ཡོད་རེད། མ་འོངས་པ་ལ་བསྐལ་བཟང་སངས་རྒྱས་1002་རྗེས་ཡོང་ཡ་ཡོད་རེད་ཟེར་ལབ་རེད་མ་གཏོགས་གཞན་ཁྱོད་རང་གིས་ཐམས་ཅད་མཁྱེན་པ་ཟེར་ཡ་དེ་འདི་འདྲས་ཀྱི་རིགས་པ་གི་ཐོག་ནས་གྲུབ་ལུགས་གྲུབ་སྟངས་འདི་འདྲས་རེད་ཤག་ ལུང་གི་ཐོག་ནས་ལུང་ཚད་མ་མངོན་སུམ་ཚད་མ་དེ་འདྲས་བཤད་བཞག་འདི་ལས་བརྒལ་བ་ཁྱོད་རང་ཚོ་ལ་བཤད་ཡ་མི་འདུག་ཟེར་ཡ་ཚིག་གཅིག་བཤད་ཡ་ཡོད་མ་རེད་བ། དེ་མེད་དེ་དུས་ཙམ་པ་ད་དཔེ་ཆ་བཞག་ན་འདྲས་ལབ་རེད། ངས་བར་སྣང་ལ་ཞགས་པ་དགུ་བརྒྱབ་ཤེར་ཁྱོད་རང་ཚོ་མིག་ཞར་ར་རེད་མ་གཏོགས་མཐོང་ངས་མཐོང་གི་ཡོད་རེད། ཁྱོད་རང་ཚོ་ཡི་དུས་ནམ་ཡང་མཐོང་གི་མ་རེད་ཟེར་ལབ་བསྡད་པས་ན་ཨུ་ཚུགས་ཀྱི་སྐད་ཆ་རེད་མ་གཏོགས་དོན་དངོས་མངོན་སུམ་ཚད་མ་ག་ལ་འགྲོ་གི་ཡ་ཁོ་རེད་བསྡད་ཡོད་མ་རེད། དཔེར་ན། ངས་ཁྱོད་རང་ལ་རྣམ་མཁྱེན་གྱི་ཡེ་ཤེས་ཟེར་ཡ་དེ་ཁྱོད་རང་གིས་ག་འདྲས་ཤེས་ཀྱི་འདུག་ཟེར་དྲིས་ཡོང་དུས་ཙམ་པ། ཁྱོད་རང་གིས་ད་ལྟ་ཁ་སྣ་མིག་སོགས་དབང་པོ་སྒོ་ལྔ་གི་ཤེས་པ་ལ་མ་བརྟེན་པ་གི་ཁྱོད་རང་ལ་གི་ལུས་ཡིན་ནའི་འདྲ་ཡིད་ཡིན་ནའི་འདྲ། ཁྱོད་རང་གི་སེམས་ནང་ལ་གཞན་པའི་ཁྱོད་རང་གི་ཐབས་ལམ་ག་འདྲས་ཅིག་ལ་བརྟེན་ནས་རྣམ་མཁྱེན་ཡེ་ཤེས་ཟེར་ཡ་དེ་ཡོད་པ་ཁྱོད་རང་ག་འདྲས་སུ་སྒྲུབ་དགོས་ཡིན་པ་ཟེར་དུས་ཙམ་པ་ཁྱོད་རང་གིས་ལན་ག་འདྲས་སུ་རྒྱག་ག་ད་དེ་ལ་ཐད་ཀར་ལན་རྒྱག་པ་ཡིན་ན་མ་གཏོགས་ཡང་མགོན་པོ་ཀླུ་སྒྲུབ་གཅིག་བཤད་ཤར་གཅིག་བཤད་ལུང་དྲངས་ཡ་འབྱོར་བ་དྲངས་ད་འགྲིག་གི་རེད། དེ་ལས། དེ་ཚོ་དོན་ལ་གནས་ཀྱི་འདུག་མི་འདུག་ང་ཚོ་ཞིབ་འཇུག་བྱེད་དགོས་རེད་མ་གཏོགས། ང་ཚོ་ཡིད་ཆེས་ཙམ་ཅིག་དང་དད་པ་གི་སོ་སོ་གི་ག་རེ་ཟེར་དགོས་རེད། ཚོར་སྣང་འདྲ་པོ་ཅིག་འཁྱེར་བྱས་ང་དགའ་ན་དེ་ཡིན་མ་དགའ་ན་དེ་ང་ནི་ཡིད་ཆེས་ཡོད་ཁྱོད་ཚོ་ཡིད་མ་ཆེས་སྡུག་གྱོང་རེད་ཟེར་ཡ་འདྲ་པོ་སྐད་ཆ་དེ་བཤད་པས་ན་དེ་ལ་བགྲོ་གླེང་ཟེར་གི་མ་རེད། ཨུ་ཚུགས་ཟ། ད་སོང་ད་ཡ་ཁྱོད་རང་གི་རྣམ་མཁྱེན་ཡེ་ཤེས་ཟེར་ཡ་ཡོད་པ་ལུང་ག་རེ་བཤད་ཡ་ཡོད། རིགས་པ་ག་རེ་བཏང་ཡ་ཡོད་ད་ཅིག་སོང་ད། ངས་ཁྱོད་རང་ལ་ཞིག་ཁྱེད་རང་ལྷོད་ལྷོད་ཅིག་གསན་ཨ། ཡ། དཔེ་བཞག་པ་ཡིན་ན་དང་པོ་ཁྱེད་རང་གིས་ང་ལ་དྲི་བ་དེ་ག་རེ་གི་གནད་འགག་ག་ན་སླེབས་པ་རེད་ཟེར་ན། སྐར་མ་1་གི་ནང་ལོགས་ལ་ཡིག་འབྲུ་500་ཡོད་ངེས་ཁྱེད་རང་གིས་དྲན་ཐུབ་ཀྱི་རེད་པས། འབྲི་ཐུབ་ཀྱི་རེད་པས་ཟེར། ཁྱེད་རང་གིས་ཐུབ་ཀྱི་འདུག་ཨ་ཟེར་ཏེ་བཤད་སོང་ཟེར་ངེས་དེ་ཁྱོད་རང་གི་རྩ་བའི་རྩ་བ་དེ་རེད་བ། ཨ་ནི་ང་རང་ཚོ་དང་པོ་ག་འདྲ་རེད་ཟེར་ན། འགྲོ་བ་མིའི་ཟེར་ངེས་དེ་གི་རྣམ་དཔྱོད་ཟེར་ངེས་དེ་དང་AI་ཟེར་ངེས་དེ་གི་ནུས་པ་དེ་གཉིས་ཞིབ་བསྡུར་བྱེད་ཡོད་རེད། དཔེ་བཞག་པ་ཡིན་ན་འགྲོ་བ་མི་གི་རྣམ་དཔྱོད་ལྡན་པའི་གང་ཟག་གཅིག་གིས་སྐར་མ་1་གི་ནང་ལོགས་ལ་ཡིག་འབྲུ་500་ཅིག་གྲུབ་ཐུབ་ཀྱི་རེད་པས། ངས་ཐུབ་ཀྱི་རེད་ལབ་པ་དེ་ཡོད་རེད་ལབ་པ། ཡོད་ངེས་དེ་སུ་ཡོད་རེད་ཟེར་བ་ཡིན་ན། དཔེ་བཞག་པ་ཡིན་ན་ཐམས་ཅད་མཁྱེན་པ་གི་རྣམ་མཁྱེན་གྱི་སྟེང་གི་གང་ཟག་དེ་ཆོས་ཅན་ལབ་པ་རེད། དེ་ཡིན་དུས་ཙམ་པ་ཁྱོད་རང་གིས་ཐམས་ཅད་མཁྱེན་པ་ཟེར་མཁན་དེ་ག་བ་ཡོད་རེད། ཡོད་མ་རེད། དེ་ཡོད་ཚུལ་ཅིག་བཤད་དང་ལབ་པ་རེད། ཁྱོད་རང་གིས་རེད་བ། ཡོད་མ་རེད་ལབ་ཡོད་མ་རེད། ད་ངས་ཡོད་མེད་ཤེས་ཀྱི་མེད་ལབ་རེད་བ། ངས་ཡོད་མེད་ཤེས་ཀྱི་ཡོད་མ་རེད་ད། དཔེ་བཞག་པ་ཡིན་ན་ཐམས་ཅད་མཁྱེན་པ་ཟེར་ཡོད་མ་རེད། ཐམས་ཅད་མཁྱེན་ཟེར་མཁྱེན་པ་ཡོད་མ་རེད་ཟེར་དུས་ཙམ་པ་འདི་ཡོད་ཚུལ་དེ་ག་རེ་རེད་ཟེར་ཁྱོད་རང་ཤེས་པ་རེད་བ། ཡོད་མ་རེད་ལབ་དགོས་ཡོད་མ་རེད། ད་ངས་དེ་ཁྱོད་རང་སྐད་ཆ་སྐྱག་རྫུན་བཤད་ཉན་གི་མ་རེད། ད་ཡོད་མེད་ཤེས་ཀྱི་ཡོད་མེད། ཁྱོད་རང་ག་རེ་རེད། ག་འདྲས་ཅིག་ཡོད་རེད་ཟེར་དྲི་བ་གཏོང་གི་ཡོད་རེད། འདི་ན་སྐད་ཆ་འདི་ག་ལ་ཞུ་འདུག་ཁྱོད་རང་གི་ད་རོ། འོ་ན་ཡ། ཆོས་ཀྱི་གནས་ལུགས་གང་ཡིན་པ་དེ་རྟོགས་པའི་རྣམ་མཁྱེན་གྱི་སྟེང་གི་གང་ཟག་ཅིག་ག་བ་ཡོད་རེད་ཟེར། དེ་ཡོད་ལུགས་ཡོད་སྟངས་ཅིག་ཅིག་བཤད་དང་ཟེར་ཁྱོད་རང་གི་དྲི་བ་དེ་རེད་བ། འོ་རེད་རེད། ད་དེ་འདྲ་རེད། འོ་དེ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དཔེ་བཞག་པ་ཡིན་ད་ང་ཚོ་འདི་ཐད་ཀར་གི་དེ་ཆོས་གང་ཞིག་དཔེ་བཞག་པ་ཡིན་ན། ང་བུམ་པ་ཟེར་མཁན་དེ་གྲུབ་སྟངས་ག་རེ་རེད། བུམ་པ་ཟེར་མཁན་རྫས་ག་འདྲ་ཞིག་གྲུབ་དགོས་ཀྱི་འདུག་འདུ་བྱེད་ག་འདྲ་རེད་ཅེས་ཟེར་བ་ཡིན་ན། ཐམས་ཅད་མཁྱེན་པ་རྣམ་མཁྱེན་དེ་གིས་ཨ་ནི་རྡུལ་དུ་གྲུབ་པ་ཡིན་པ་དང་ཁོ་མི་རྟག་པའི་རང་བཞིན་ཡིན་པ་དང་ཆོས་ཉིད་རྟེན་འགྱུར་བ་ཡིན་པ་དེ་མངོན་སུམ་དུ་ཤེས་ཡོད། ག་འདྲས་ཤེས་ཡོད། ད་ཤེས་རུང་ཤེས་དང་ཤེས། དེ་ག་རེ་ཤེས་པ་ཡིན་ན། ཁ་ཤས་ཀྱིས་རྟགས་ལ་བརྟེན་པའི་སྒོ་ནས་ཡུལ་དེ་གཏན་ལ་ཕབ་ཡོད་རེད། ཁ་ཤས་ཀྱིས་ལུང་དང་ཡང་ན་ཁ་ཤས་དེ་ཁོ་རང་གི་རྗེས་སུ་དཔག་པའི་ཚད་མ་དེ་ཉིད་ལ་བརྟེན་པའི་སྒོ་ནས་གཞལ་བྱ་དེ་མངོན་གྱུར་དང་ལྐོག་གྱུར་གཉིས་ཀ་གཏན་ལ་ཕབ་བཞག་ཡོད། འདི་ཧ་གོ་གི་རེད། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྒྲོམ་གཞི་འདྲ་བོ་བྱས་པ་གཞལ་བྱ་ཡིན་པ་ཡིན་ན་ཁོ་རང་གི་མངོན་གྱུར་དང་ལྐོག་གྱུར་གཉིས་བཞག་དེ་གཞལ་བྱེད་ཀྱི་ཚད་མ་དབང་དུ་བྱས་པ་ཡིན་ན་མངོན་སུམ་དང་རྗེས་དཔག་གཉིས་བཞག་ཡོད། དེ་མངོན་སུམ་དང་རྗེས་དཔག་དེ་ཡོང་དུས་ཙམ་པ་ལ་སངས་རྒྱས་འདྲ་པོ་ཡིན་ན་མངོན་སུམ་ཁོ་ན་ལས་གཞལ་བྱ་རེད་དེ། ང་རང་ཚོ་འདྲ་པོ་ཡིན་ན་རྟགས་དང་གཏན་ཚིགས་ལ་བརྟེན་པའི་སྒོ་ནས་གཞལ་བྱ་དེ་གཞལ་ཐུབ་ཀྱི་ཡོད་རེད། ད་དུང་ཟེར། སངས་རྒྱས་འདྲ་པོ་ཡིན་ན་ང་རང་ཚོ་ཐ་མལ་པ་དང་ཕྱི་རོལ་དུ་མ་གྱུར་པའི་ཐ་མལ་པ་དང་ཕྱི་རོལ་དུ་མ་གྱུར་པའི་སྒོ་ནས་ཁོ་རང་གི་ཆོས་ཀྱི་གནས་ལུགས་གང་ཡིན་པ་དེ་ཕྱི་རོལ་ལ་ལོག་ཤེས་ཀྱི་ཚད་མ་ནང་བཞིན་གྱི་ཅིག་ཤོས་དེ་རྟོགས་ཐུབ་ཀྱི་རེད། ཚར་སོང་ངས། གོ་ཤེས་རེད་ཤག་གོ་ཤེས་གོ་ཤེས། ཚར་སོང་ངས། ཚར་སོང་ད་ཐེངས་ར། ད་ཚར་ཡོད་ན་ད་ངས་དྲི་བ་བཏང་གི་རེད། ད་ཁྱོད་རང་ལ། ཁྱོད་རང་གིས་སངས་རྒྱས་ཐམས་ཅད་མཁྱེན་པའི་གི་ཡེ་ཤེས་ཟེར་ཡ་ཅིག་ཡོད་པ་ཡིད་ཆེས་ཡོད་དམ་མེད། ཡིད་ཆེས་ཡོད། ག་འདྲས་བྱས་ནས་ཡིད་ཆེས་སོང་། ཁྱོད་རང་ཡིད་ཆེས་ལུགས་བྱེད་སྟངས་ཅིག་མ་གསུངས་དང་། ངས་རྒྱུ་མཚན་འདི་འདྲས་ཅིག་དང་དོན་སྙིང་འདི་འདྲས་ཅིག་གཞི་བཞག་ནས་ང་ཡིད་ཆེས་འདི་འདྲས་བྱེད་ཀྱི་ཡོད། རྣམ་མཁྱེན་ཡེ་ཤེས་དང་ཐམས་ཅད་མཁྱེན་པ་གི་ཡེ་ཤེས་ཟེར་ཡ་ཅིག་100%་འདུག་མངོན་སུམ་ཚད་མས་གྲུབ་ཀྱི་རེད་ཟེར་ཁྱོད་རང་ལབ་རེད་བ། རེད་རེད། མངོན་སུམ་ཚད་མ་གི་གྲུབ་ལུགས་ཤོད་མ་གསུངས་དང་། ཁྱོད་རང་གི་ཉམས་མྱོང་འདྲ་པོ་ཅིག་དཔེ་བཞག་ཅིག་གསུངས་དང་། ཡི་གེ་ལུང་དྲངས་དགོས་མ་ད་ལུང་ག་ཚད་དཔེ་ཆ་ན་མང་པོ་དྲངས་ཡོད་རེད། ངས་ལུང་དྲངས་ཀྱི་མེད་པ། ཁོང་གིས་གསུངས་ཨ་ནི་གོ་གོ། ཁོང་གིས་གསུངས་པའི་གནས་ལུགས་ཀྱི་གཏན་ལ་ཕབ་ཞིང་གཞུང་ལུགས་དེ་ལ་བརྟེན་པའི་སྒོ་ནས་ ཡེ་ཤེས་དེ་མངོན་དུ་མ་གྱུར། མངོན་དུ་མ་གྱུར་བའི་སྔོན་ལ་ནི་སྔོན་འགྲོ་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད། མངོན་སུམ་ཚད་མ་ཟེར་ཁྱོད་རང་གིས་ད་ཚད་མ་བཞག་ད་ཡ། ཚད་མ་ཅིག་བཞག་ད་ཁྱོད་རང་གིས་ང་དེ་འདྲས་ཅིག་བྱས་ཡིད་ཆེས་སོང་ཟེར་ཡ་དེ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཁོ་རང་གི་གནས་ལུགས་ཇི་བཞིན་པ་རྟོགས་པའི་ཁོ་རང་གི་ཆོས་དེ་ཉིད་ལ་བརྟེན་པའི་སྒོ་ནས་ཨོ་འདི་གསུང་ངེས་དེ་ཐམས་ཅད་མཁྱེན་པ་རེད་འདུག་ཨ་བསམ་པ་ཅིག་ཡོང་གི་ཡོད་རེད་ད་དེ། ཁྱོད་རང་གི་ཡོང་གི་ཡོད་རེད། གཞན་པའི་གི་ཡོང་གི་ཡོད་རེད། ད་ལྟ་དགོས་ཁྱོད་རང་གི་ཡོང་གི་ཡོད་རེད། གནས་ལུགས་ག་འདྲ་རྟོགས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དགོངས་པ་ཇི་བཞིན་པ་རྟོགས་པའི་གང་ཟག་ཚང་མ་ལ་དེ་ཡོང་གི་ཡོད་རེད། གང་ཟག་ཚང་མ་དཔེར་ན་ཁྱོད་རང་གཅིག་ཚུད་དེ་ཡོད་རེད་བ་དེ་ནང་ལོགས་ལ། ཁྱོད་སངས་རྒྱས་ཀྱི་དགོངས་པ་ཇི་བཞིན་དུ་རྟོགས་པ་དེ་ཚང་མ་ལ་དེ་ཡོང་གི་ཡོད་རེད། ཁྱོད་རང་གཅིག་ཚུད་དེ་ཡོད་རེད་མ་བྱས། ཚུད་ཡོད་རེད། འོ་ཡ། ཁྱོད་རང་འདི་ནང་ལ་ཚུད་དེ་ཡོད་རེད། ད་ཁྱོད་རང་གིས་གང་བསམ་པ་དང་ཁྱོད་རང་གང་ཡིད་ཆེས་བྱས་པ་དང་ཁྱོད་རང་ངོས་ནས་100%ཁྱོད་རང་ཡིད་ཆེས་ཡ་ཡོད་རེད་བ། ག་རེ། ཡིད་ཆེས་ཀྱི་ཡོད་རེད་བ། ཁྱོད་རང་གི་རྣམ་མཁྱེན་ཡེ་ཤེས་ཟེར་ཡ་ཡོད་བ། ཡོད་རེད་ཡོད་རེད། འོ་རྣམ་མཁྱེན་ཡེ་ཤེས་ཟེར་ཡ་དེ་ཡོད་པ་གི་ཡིད་ཆེས་བྱེད་ཡ་གི་རྒྱུ་རྐྱེན་གཙོ་བོ་འདྲ་བ་དེ། ཁྱོད་རང་གི་རྣ་མཆོག་ནང་ལ་གོ་ཡོད་ནི་རེད། མིག་གིས་རིག་ཡོད་ནི་རེད། སྣ་གིས་དྲི་མ་སྣོམ་ཡོད་ནི་རེད། ལྕེ་གིས་རོ་མྱོང་ཡོད་ནི་རེད། ཡང་མིན་ན། ཁྱོད་རང་གི་ལུས་ཀྱི་རེག་བྱ་གི་ཐོག་ནས་ཤེས་ཡོད་ཀྱི་རེད། ཡང་མིན་ན་ཁྱོད་རང་གི་ཀླད་པ་འདྲ་བོ་ཞིག་དཀྲུགས་བྱས། དེ་གི་ད་རྟོགས་ཡོད་རེད་བ། ཡིད་ཆེས་དེ་འདྲ་ཞིག་སླེབས་རེད་བ། རེད། འོ་ཡ། ད་དེ་འདྲས་བྱས་པ་ན་ཁྱོད་རང་གིས་གང་མཐོང་བ་དང་ཁྱོད་རང་གིས་གང་ཐོས་པ་དང་ཁྱོད་རང་གིས་གང་བྲོ་བ་དང་གང་མྱོང་བ། གང་རོ་གང་མྱོང་བ། གང་ཚོར་བ་འདྲ་བོ་ཡོད་མ་དེ་ཚོ་ཚང་མ་ལོ། གཏན་འཁེལ་རང་བཞིན་ཡིན་པ་གི་ཁྱོད་རང་གི་སྒྲུབ་བྱེད་ག་རེ་བཀོད་ཡ་ཡིན། དཔེར་ན། དཔེ་ཆ་བཞག་པ་ན་ཁྱོད་རང་གི་གཟུགས་འདྲ་པོ་ཞིག་མཐོང་བ་ཡིན་ན། སེམས་ཅན་ཚང་མ་གི་མིག་ནང་ལོགས་ད་ག་རང་སྣང་དེ། ཚང་མ་དེ་ཟེར་གི་མ་རེད་ད། ཚང་མ་དེ་ཟེར་གི་མེད་ད། དེ་ཚད་མ་ཡོད་མ་རེད་ད་བྱས་ན། ཚད་མ་ཡོད་རེད། ད་བྱས་ན་ཁྱོད་རང་གི་གང་ཡིད་ཆེས་བྱས་པ་ཚང་མ་རྫུན་མ་འགྲོ་ཡ་ཉེན་ཁ་ཡོད་རེད། རྒྱུ་མཚན་ག་རེ་རེད་ལབ་ན། ཁྱོད་རང་གི་མིག་གིས་མཐོང་ཡག་གི་ནུས་པ་དེ་ཚད་གཞི་ཡོད་རེད། ལྕེ་གིས་རོ་མྱོང་ཡག་གི་ཚད་གཞི་ཡོད་རེད་པ། ཨ་མཆོག་གིས་སྐྲག་དགོས་ཡ་ཚད་གཞི་ཡོད་རེད་པ། ངས་དེ་མ་རེད་ཟེར། ངས་ག་འདྲས་བྱས་ནས་བདག་ཅག་སྟོན་པ་དེ་ཚད་མའི་སྐྱེས་བུ་ཡིན་པ་གོ་གི་འདུག་ཟེར་ན། ཁོ་གི་གསུངས་བཞག་པའི་བདེན་བཞིའི་གནས་ལུགས་ལ་སོགས་པ་ལ་དགོས་ད། ཡིད་ཆེས་ཀྱི་ཡོད་ཟེར་ལབ་རེད་པ། ཨ་རེ་ཁྱོད་གསན་དང་། ཡ་ཡ། སངས་རྒྱས་བཅོམ་ལྡན་འདས་ཡ་འཕགས་པའི་སྐྱེས་བུ་ཡིན་པ་དང་ཁོང་གསུངས་པའི་ཆོས་ཐམས་ཅད་ཚད་མ་ཡིན་པ་དང་ཁོ་ཐམས་ཅད་མཁྱེན་པ་ཡིན་མིན་དེ་ག་འདྲས་ཧ་གོ་སོང་ཟེར་བ་ཡིན་ན། ཁོང་གིས་གསུངས་བཞག་པའི་གསུང་རབ་དེ་ཉིད་ལ་བལྟས་ན། ཨོ་ད་འདི་འཕགས་པའི་སྐྱེས་བུ་རེད། འདི་གསུངས་བཞག་པ་དེ་གནས་ལུགས་དང་མ་མཐུན་པའི་གཅིག་ཀྱང་མི་འདུག་ཁོ་རང་གི་གནས་ལུགས་གང་ཡིན་པ་དེ་རྗེན་པར་དུ་སྟོན་འདུག་ཨ་བསམ་པ་དེ་ངས་ཡིད་ཆེས་བཏང་ནས་རྙེད་ཡོད་རེད། ཁོ་རང་མངོན་སུམ་དེ་ཧ་གོ་ཡོད་རེད། ག་འདྲས་ཟེར། དེ་ག་རེ་ཟེར་ན། ངས་སངས་རྒྱས་བཅོམ་ལྡན་འདས་ཟེར་ངས་གོ་སོང་། ཁྱོད་རང་ག་རེ་བཤད་དགོས་པ་གོ་སོང་། སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་ད་དཔེ་ཆ་མདོ་སྔགས་ཀྱི་སྐད་ཆ་འདྲ་པོ་ཡོད་རེད། དེའི་ནང་ལོགས་ནས་ད་ཁྱོད་རང་གི་ཡིད་ཆེས་ཚ་ཤོས་འདྲ་པོ་དཔེར་ན་དེ་དེ་འདྲས་རེད་ཤག་ད་ཏིག་ལས་བརྒལ་ས་མི་འདུག་གནས་ལུགས་དེ་མ་གཏོགས་འགྲོ་ས་མི་འདུག་ང་ཡིད་ཆེས་100%། དཔེར་ན་ད་ཡང་མདོ་སྔགས་ཡོངས་སུ་རྫོགས་པ་དེ་འདྲས་རེད། ཅི་ཡ་དེ་ནང་ལ་མདོ་ནང་ལ་འགྲིག་པ་དང་སྔགས་ནང་ལ་མ་འགྲིག་པ་གང་ཡོད་མ་རེད། མདོ་སྔགས་ཚང་མ་ཡང་ནི་ངོ་ལ་མ་མཐུན་པ་དེ་གཅིག་ཀྱང་ཡོད་མ་རེད། ང་ཚོ་མདོ་སྔགས་ཀྱི་སྐད་ཆ་ཚང་མ་དེ་རིང་བཤད་ཐུབ་ཀྱི་མ་རེད། ཁྱོད་རང་ང་ལ་དེ་ཁྱོད་རང་གི་དཔེ་ཅིག་བཞག་དགོས་རེད། དཔེར་ན་ཁྱོད་རང་གི་རྡོག་རྡོག་ཅིག་ཚུར་སྟོན་ཤེས་དགོས་རེད། མ་རེད་མ་རེད། ཨེ་ལེ་གོ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་གནས་ལུགས་དང་མཐུན་གྱི་འདི་མི་འདུག་བ། ཡང་ན་སྔགས་ནང་ལ་འདི་མི་འདུག་བ། ངས་ཐོས་མ་ཐོས་སྐད་ཆ་བཤད་ཀྱི་མེད། དང་པོ་ནས་བཤད་ཚར་བ། དེ་ཙང་དེ་ཟེར་རེད་ཟེར། དེ་ཁྱོད་རང་གི་མཐུན་གྱི་རེད་ཟེར་ལབ་རེད་བ། དངོས་གནས་ལུགས་དེ་ཇི་བཞིན་པ་བསྟན་ཚར་བསྡད་པ་རེད། ད་ཁྱོད་རང་གི་མདོ་སྔགས་ཚང་མ་བཤད་ཐུབ་ཀྱི་མ་རེད། ཁྱོད་རང་ཚང་མ་ལ་ཡིད་ཆེས་ཡོད་ན་ང་ཁྱོད་རང་རྗེས་སུ་ཡི་རང་མ་གཏོགས་མེད། ཡིན་ནའི་ལས་མདོ་སྔགས་ཀྱི་སྐད་ཆ་ནང་ལོགས་ལ་ད་ག་རེ་ཡིན་པའི་ལུང་དྲངས་ཡིན་ནའི་རེད། ང་འདི་ལྟ་བུ་ཅིག་ལུང་དྲངས་དགོས་ཀྱི་མ་རེད་ཟེར། མ་རེད་མ་ཉོ། སངས་རྒྱས་ཀྱིས་གསུངས་པའི་གི་སྐད་ཆ་འདི་ལས་བརྒལ་ས་མི་འདུག་དཔེར་ན་ང་དེ་འདྲའི་གནང་གི་འདུག་ཁྱོད་ཚོ་ཡང་དེ་འདྲའི་གནང་གི་ཡོད་རེད། དེ་ལས་བརྒལ་བ་གི་གནས་ལུགས་སུ་གཅིག་ལས་ལྷག་ཙམ་ཤེས་ཡ་མི་འདུག་ཟེར་ཡ་གི་ཚིག་གཅིག་གོ་ཤོག་ལབ་དགོས་རེད། ངས་རྡོག་རྡོག་ཞིག་ཚུར་སྟོན་གྱི། ང་ཚོ་དེ་སྟབས་བདེ་པོ་གི་ཆེད་དུ་དེ་རིང་རྡོག་རྡོག་ཅིག་སྟོན་ཀྱང་བདག་མེད་པ་མྱ་ངན་ལས་འདས་པ་ཞི་བ་དེ་གང་དེ་བྱ་བ་ཡིན་ན་ཡང་དེ་གཞན་པ་གང་ཡང་འགྲོ་དགོས་ཀྱི་མ་རེད། དཔེར་ན། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། དེ་གང་དེ་བྱ་བ་ཡིན་ན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ན་ཆོས་ཡོད་ཚད་པོ་དེ་ནང་ལ་འཛིན་ཡོད་རེད། ཆོས་ཡོད་ཚད་པོ་གི་གནས་ལུགས་དེ་བདག་སྟོང་པ་ཡིན་པ་དང་བདག་མེད་པ་ཡིན་པ་དེ་བྲིས་ཡོད་རེད། དེ་ལས་གཞན་པའི་སྒྲུབ་བྱེད་དེ་ལས་གཞན་པ་གང་འགྲོ་དགོས་ཀྱི་མ་རེད། སྟོང་པ་ཟེར་ན་ག་འདྲས་འདྲ་བོ་ཅིག་དཔེ་ཆ་བཞག་པ་ཡིན་ན། དཔེ་ཆ་བཞག་པའི་སྟོང་པ་ཟེར་ན་ག་འདྲས་འདྲ་བོ་ཅིག་རང་བཞིན་གྱིས་མ་གྲུབ་པ་གང་ཟེར། རང་བཞིན་གྱིས་ག་འདྲས་ཅིག་ལ་རང་བཞིན་གྱིས་མ་གྲུབ་པ་ཟེར་གི་རེད། ག་འདྲས་ཅིག་ལ་རང་བཞིན་གྱིས་མ་གྲུབ་པ་ཟེར་གི་རེད། རྒྱུ་རྐྱེན་ལ་མ་ལྟོས་པའི་སྒོ་ནས་རང་བཞིན་གྱིས་མ་གྲུབ་པ་ཟེར། རྒྱུ་རྐྱེན་ལ་མ་ལྟོས་པ་ག་རེ་འདྲས་ཅིག་བཞག་ཉིན་པ་ཁྱོད་རང་གིས། རྒྱུ་དང་རྐྱེན་གང་ཡང་ལ་མ་ལྟོས་སྒོ་ནས་རང་བཞིན་གྱིས་གྲུབ་ཡོད་མ་རེད། དཔེ་བཞག་དང་ཁྱོད་རང་ཅིག་འདི་རྒྱུ་དང་རྐྱེན་གང་ལ་མ་བརྟེན་པའི་རྟེན་འབྲེལ་ལ་བརྟེན་པའི་སྒོ་ནས་གྲུབ་ཡོད་རེད། ཅིག་ཅིག་ཤོད་དང་རྟེན་འབྲེལ་ལ་བརྟེན་པའི་ཁྱོད་དང་ང་དང་ཀ་བ་དང་བུམ་པ་ལ་སོགས་པ་ཚང་མ་རྒྱུ་དང་རྐྱེན་རྟེན་འབྲེལ་ལ་བརྟེན་ནས་གྲུབ་ཡོད་རེད། མ་རེད། དེ་ལས་བརྒལ་བ་ཁྱོད་རང་རྒྱུ་རྐྱེན་ལ་མ་བརྟེན་པའི་ཆོས་ཅིག་ཁྱོད་རང་ཡོད་རེད་ལབ་ར་དེ་ཅིག་སྟོན་ཡོད་མ་རེད་ཟེར། རྒྱུ་རྐྱེན་ལ་མ་བརྟེན་པའི་ཆོས་གང་ཡོད་མ་རེད། ཚང་མ་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་གྲུབ་པ་རེད། དཔེ་ཆ་བཞག་པ་ཡིན་ན་ཁྱོད་རང་གིས། དཔེ་ཆ་བཞག་པ་ཡིན་ན་ཁྱོད་དང་ང་དང་ཀ་བ་དང་བུམ་པ་ལ་སོགས་པ་ཚང་མ་ཁྱོད་རང་གི་བསམ་པ་རེད་བ། རྟེན་འབྲེལ་ལ་བརྟེན་ནས་གྲུབ་པ་རེད། ཁྱོད་རང་གི་བསམ་པ་ལ་རེད་བ། ནམ་མཁའ་ལ་མཐའ་ཡོད་དང་མེད་ཁྱོད་རང་གི་བསམ་ཚུལ་འདྲ་པོ་བྱས་པ་ཡིན་ན། བར་སྣང་འདི་ལ་མཐའ་ཡོད་དང་མེད། བར་སྣང་སྟོང་པའི་དབྱིངས་དེ་ལ་ཟེར་གྱི་རེད་བ། སྟོང་པའི་དབྱིངས་མཐའ་འདྲ་པོ་ཡོད་རེད་བ། བར་སྣང་ཡོད་མ་རེད། ཡོད་མ་རེད། སྟོང་པའི་དབྱིངས་ན་མཐའ་ག་བ་ཡིན། ཡ་མཐའ་མ་ཡོད་པ་དེ་ག་འདྲས་བྱས་ཀྱི་གྲུབ་པ་རེད། རྟག་པ་ཡིན་པའི་རྒྱུ་མཚན་དེ་སྟོང་པའི་དབྱིངས་དེ། མ་རེད། མཐའ་མེད་པ་དེ་ག་འདྲས་བྱས་ལ་བརྟེན་ནས་གྲུབ་པ་རེད་ཟེར་གྱི་ཡོད། མཐའ་མེད་པ་ཁྱོད་རང་ག་འདྲས་ཁྱོད་རང་བར་སྣང་གི་མཐའ་ལ་འགྲོ་གི་ཡིན། ག་རེ་ག་རེ་ག་རེ། བར་སྣང་ལ་མཐའ་ཡོད་མ་རེད་ཁྱོད་རང་ལབ་རེད་བ། ཁྱོད་རང་གི་བར་སྣང་མཐའ་ཡོད་མ་རེད་ལབ་རེད། ཁྱོད་རང་བར་སྣང་མཐའ་ལ་འགྲོ་གི་ཡིན་པས་ཟེར་གི་རེད། མཐའ་ཡོད་མ་རེད། འདུས་མ་བྱས་རེད། འདུས་མ་བྱས་ཡིན་ཙང་དེ་ལ་ མཐའ་མེད་པ་ཁྱོད་རང་གི་ཐག་ཆོད་གི་མ་རེད། ཁྱོད་རང་བར་སྣང་མཐའ་ལ་འགྲོ་མྱོང་ཡོད་མ་རེད་ཟེར་གི་རེད་ངས། མ་འགྲོ་ང་འགྲོ་ཡོད་མ་རེད། འགྲོ་བ་མི་སུ་གཅིག་བར་སྣང་མཐའ་ལ་འགྲོ་མྱོང་ཡོད་མ་རེད། མ་རེད་དེ། དེ་མཐའ་ཡོད་མ་རེད་ཡོད་མ་རེད་མ་གཏོགས་མཐའ་ཡོད་དང་མེད་གཏན་འཁེལ་རང་བཞིན་སྐད་ཆ་སུས་བཤད་ཀྱི་རེད་ཟེར་ཡོད། འདུས་མ་བྱས་ཡིན་ཙང་ཁོ་རང་གི་འདུས་མ་བྱས་ཡིན་ཙང་འདུས་མ་བྱས་ཡིན་པའི་རྒྱུ་མཚན་དེ་ལ་བརྟེན་པའི་སྒོ་ནས་ཁྱོད་རང་གི་མཐའ་དང་ཚད་དང་འགྲོ་ས་འདི་གནས་ས་འདི་ཟེར་གང་ཡོད་མ་རེད། ད་ཁྱོད་རང་གི་བར་སྣང་ལ་མཐའ་མེད་ལབ་པ་རེད་བ། མཐའ་མེད་པ་ཞིག་མ་རེད། སྙིང་རྗེ་རེད་བ། མ་གཏོགས་ཁྱོད་རང་བར་སྣང་གི་མཐའ་ལ་འགྲོ་མྱོང་ཡོད་མ་རེད་བ། རྡོག་རྡོག་འགྲོ་བ་མི་བར་སྣང་གི་མཐའ་ལ་ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་ཉི་མའི་ཁྱིམ་རྒྱུད་ལ་བརྒལ་མྱོང་ཡོད་མ་རེད། དེ་དོན་དངོས་རེད། ད་དེ་ནས་ཕར་བརྒལ་བའི་མཐར་ཐུག་ཡ་མེད་པ་ཞིག་ག་འདྲས་སེ་བྱས་ཏེ་མཐར་ཐུག་རང་བཞིན་སྐད་ཆ་བཤད་ཀྱི་རེད། དེ་དཔེ་བཞག་པ་ཡིན་ན། ནམ་མཁའ་ཟེར་མཁན་དེ་འདུས་མ་བྱས་ཡིན་ཙང་དེ་ལ་འགྲོ་ས་འདི་ས་འདི་ས་ཅིག་ལ་ཅིག་ཐུག་ས་ཅིག་ལ་རང་ས་ཅིག་ལ་གང་མེད་པ་ཞིག་རེད། ཡོད་མ་རེད། ང་ཡིད་ཆེས་ཡོད། སངས་རྒྱས་ཀྱིས་གསུངས་བཞག་ཟེར་གི་རེད། དེ་མ་གཏོགས་མ་རེད། ལུང་རིགས་པ་འདི་འདྲ་འདྲ་པོ་རེད། མ་རེད། སོ་སོ་གི་རིགས་པ་རྐང་གཅིག་ཡོད་མ་རེད་བ། དེ་ནང་ལ། ཁྱོད་རང་སེམས་དང་། འདུས་མ་བྱས་ཀྱི་ནམ་མཁའ་ཟེར་མཁན་དེ་རང་འགྲོ་མྱོང་མེད་པ། རང་འགྲོ་མྱོང་མེད་པ་དེ་ཡོད་རེད་ཟེར་ན། ཨ་ལས་ཁྱེད་རང་སེམས་ཨ། འདུས་མ་བྱས་ཀྱི་ནམ་མཁའ་ཟེར་མཁན་དེ་རང་འགྲོ་མྱོང་ཡོད་མ་རེད་དེ། དེ་འགྲོ་ས་ཅིག་དང་ཐོགས་ས་ཅིག་དང་རག་ས་ཅིག་ཡོད་རེད་ཟེར་ན། ཁྱོད་རང་མི་འདི་གིས་ཚན་རིག་པ་འདི་གིས་ཐོགས་བཞག་རག་བཞག་ཟེར་ནས་བཤད་དགོས། ང་ཚོ་ག་རེ་རེད་ཟེར་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དགོངས་པ་གཞི་ལ་བཞག་པ་ཤེས་པ་ཡིན་ན། ཨ་ནི་ཐོགས་པ་དང་རག་པ་དང་བྲལ་བའི་འདུས་མ་བྱས་ཡིན་ཙང་ཁོ་རང་ལ་ཐོགས་ཡ་ཅིག་དང་ཐུག་ཡ་ཅིག་ཡོད་མ་རེད། ཁོ་ཡོད་མ་རེད་ཟེར་བ་དེ་གཞི་དེ་གང་བཞག་གི་ཡོད་རེད། དེ་ཁྱོད་རང་ཚོ་གི་བསམ་ཚུལ་དེ་གཞི་བཞག་ཚར་ངས་ད་དེ་གཞི་བཞག་ཚར་དུས་ཙམ་པ་ད་དེ་ལ་ཁྱོད་རང་གི་དངོས་ཅན་གྱིས་བཏང་དགོས་ཀྱི་རེད། དངོས་ཅན་དེ་ཐོགས་ས་འདུག་བ། ད་དེ་ཚོ་དེ་ཅིག་རིག་གཞུང་གཅིག་གི་གྲུབ་ཆ་འདུ་ཤེས་འདི་རེད་བ་ཟེར་ནས་ཤེས་ས་ཅིག་དགོས་ཀྱི་རེད། ཤེས་ཀྱི་ཡོད་མ་རེད། ཁྱོད་རང་གིས་ཤེས་ས་མེད་པ། ཁྱོད་རང་གིས་དེ་འདྲས་བཤད་དགོས་རེད། ཁ་ཆེ་གིས་ཕག་ཤ་ཟ་གི་མ་རེད། བཙོག་པ་བརྩི་གི་ཡོད་རེད། ཁོང་ཚོའི་ཆོས་ལུགས་ཀྱི་འདོད་ཚུལ་རེད། ཁོ་རང་ཚོ་ལྟ་སྟངས་རེད། ཁོང་ཚོའི་སྟོན་པས་གསུངས་བཞག་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདོད་ཀྱི་རེད། འདི་འདོད་མ་ཀྱི་རེད་ལབ་སྐད་ཆ་བཤད་བཞག་པ་དེ་ཁྱོད་རང་ཚོ་ཡིད་ཆེས་བྱས་པ་ཙམ་མ་གཏོགས། འདི་ནས་ངས་བར་སྣང་གི་མཐའ་མེད་པ་འདི་འདྲས་བྱས་ཧ་གོ་སོང་། ང་བར་སྣང་མཐའ་ལ་འགྲོ་མྱོང་ཡོད། འགྲོ་བ་མི་གཞན་པས་ཕྱིན་བཞག་ཟེར་རྩ་བ་ཉིད་ནས་བཤད་ཡོད་མ་རེད་པ། སྟོང་པ་ཡིན་པའི་ཆ་ནས་འདུས་མ་བྱས་ཀྱི་ཆོས་རེད། ད་དེ་ལ་མཐའ་མེད་ཟེར་ལབ་རེད་མ་གཏོགས། བཅོམ་ལྡན་འདས་བར་སྣང་མཐའ་ལ་སླེབས་ཡོད་དམ་མེད་ཁྱོད་ཚོས་དོགས་པ་སླེབས་མྱོང་ཡོད་པས། ཨེ་ལེ་གོ། ཡིད་ཆེས་ཙམ་ཅིག་ལ་འགྲོ་བསྡད་ཡོད་མ་རེད། ཡིད་ཆེས་རྩ་བ་ཉིད་མ་རེད། ནི་ངོ་བོ་གནས་ལུགས་ག་ནི་དེ་རེད་ཟེར། ག་རེ་རེད་ཟེར་ན། ཡ། སྔ་མ་ནི། ཡིད་ཆེས་སྒོ་ནས་བཤད་པ་ཡིན་ན། ཨ་ནི་ཁྱེད་རང་གསན་དང་། བཤད་པ་ཡིན་ན། ངས་བར་སྣང་ལ་མདུད་པ་དགུ་བརྒྱབ་བྱས་བཞག་ཞུས་ལབ་ན་ཁྱོད་རང་ཚོ་ག་གེ་བཤད་ས་ཡོད་མ་རེད། ང་ཡིད་ཆེས་ཡོད། ངས་མདུད་པ་བརྒྱབ་བཞག་ཡོད། ཁྱོད་ཚོ་མཐོང་གི་ཡོད་མ་རེད་ཟེར་ལབ། དེ་ནི་ཨུ་ཚུགས་བརྒྱབ་ཀྱི་མ་རེད་བ། ད་གྲུབ་དཔང་ལགས་ལ་སྐད་ཆ་བཤད་ཡ་མི་འདུག་ཨ་ཡོད་ཟེར་ནས་ཡོད། ཁོ་ཤོ་ཟེར་ནས་མེད་ཟེར་ནས་དེ་རེད་ཤག་ད་ཁྱོད་རང་དེ་ཟེར་ཨ། ད་ཡོད་མ་རེད། ད་དེ་ཚོ་སྐད་ཆ། སངས་རྒྱས་ཀྱིས་གསུངས་པའི་འདུས་མ་བྱས་ཟེར་མཁན་དེ་རྒྱུ་རྐྱེན་གང་ལ་མ་ལྟོས་པའི་སྒོ་ནས་དེ་འདྲ་ཅིག་རེད་ཤག་ཐོགས་ཡ་དང་རག་ཡ་ཡིན་ད། ཨེ་ཡ་ཡིན་ད། ད་སངས་རྒྱས། ཨ་ལེ་གོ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 ། ད་ཁྱོད་རང་ཉ་ཐོགས་ཡ་དང་རག་ཡ་མེད་ཟེར་གསུངས་ཡོད་རེད་བ། གསུངས་ཡོད་པ་དེ་ད་ལྟ་འདས་ཟིན་པའི་དང་དེ་འདྲ་ཅིག་བྱུང་མྱོང་མི་འདུག་ཡང་འདུས་མ་བྱས་དེ་ལ་རག་ཐུབ་པ་ཅིག་དང་འདུས་མ་བྱས་དེ་གཉིས་ཀྱི་ས་མཚམས་ཆོད་བདེ་བ་ཅིག་དང་། དེ་ཡང་འདུ་བྱེད་ཀྱི་རྟགས་ཡོད་པ་སོང་ཙང་དེ་འདྲའི་གང་ཡང་མི་འདུག་མེད་པ་མ་རེད། ད་ལྟ་གི་གནས་སྟངས་འདི་འདྲའི་ཞིག་སྒང་ནས་ཚན་རིག་ཡར་རྒྱས་ཕྱིན་པ་རེད། དངོས་གཙོ་ཡར་རྒྱས་ཕྱིན་པ་རེད་ཟེར་བ་ཡིན་ན། འདུས་མ་བྱས་ཀྱི་ནམ་མཁའ་ཟེར་མཁན་དེ་ཟིན་ས་ཅིག་དང་ཐོགས་ས་ཅིག་དང་རག་ས་ཅིག་འདུག་ཟེར་བ་དེ་གང་ཡོད། མ་འོངས་པ་ལ་ཡིན་ན་ཡང་ད་འགྲོ་བ་མིའི་གི་རྣམ་དཔྱོད་ཚན་རིག་དངོས་གཙོ་ག་འདྲ་ཅིག་ཡར་རྒྱས་ཕྱིན་པ་ཡིན་ན་ཡང་འདུས་མ་བྱས་པའི་ནམ་མཁའ་ཟེར་མཁན་དེ་ཐོགས་རག་ཡོད་པ་ཅིག་རེད་དང་། འདི་མཚམས་འདི་འདྲ་ཅིག་འདུག་དང་། འདི་རྟག་པ་རང་བཞིན་གྱིས་མ་རེད་དང་། འདི་མི་རྟག་པ་རང་བཞིན་གྱིས་རེད་དང་། འདི་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་འདུག་ཟེར་མཁན་དེ་ཁྱོད་རང་གིས་ཤེས་ཡ་ཡོད་པས། མེད་པ། མ་འོངས་པ་ལ་ཡོང་མྱོང་ཡོད་མ་རེད་པ། ཡོང་མྱོང་མེད་ཙང་ཨོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐམས་ཅད་མཁྱེན་པ་རེད། གནས་ལུགས་དང་མཐུན་གྱི་འདུག་ང་རང་ཚོ་ཧ་གོ་གི་འདུག་བར་སྣང་སྟོང་པ་ལ་ཟིན་ན་ཟིན་ས་ཅིག་མི་འདུག་ཐུག་ན་ཐུག་ས་ཅིག་མི་འདུག་བསམ་པ་ཅིག་སོ་སོ་རང་མྱོང་གི་གོ་ཡ་གྲུབ་ཀྱི་འདུག་དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་གསུངས་པའི་དགོངས་པ་ཟེར་མཁན་དེ། མ་རྟོགས་པ་དང་ལོག་པར་རྟོག་པ་དང་ཕྱིན་ཅི་ལོག་ཏུ་རྟོག་པ་ལ་སོགས་པ་གང་ཡང་མ་ཡིན་པའི་ཕུལ་དུ་བྱུང་བའི་ཚད་མ་གི་རྣམ་དཔྱོད་ལྡན་པའི་གང་ཟག་ཅིག་རེད་ཤག་བསམ་པ་གི་ཡིད་ཆེས་ཅིག་ཐུབ་ཀྱི་ཡོད་རེད། ད་ལྟ་འགྲིག་སོང་། ཁྱེད་རང་འགྲིག་སོང་། འགྲིག་སོང་། མངོན་སུམ་གྱི་སྒང་ནས་ང་རང་ཚོ་ཉམས་མྱོང་ཐུབ་ཀྱི་ཡོད། འགྲིག་སོང་། ད་ལྟ་ཚན་རིག་པ་གི་བཤད་སྟངས་ད་གྲུབ་དཔང་ལགས་ཁྱེད་རང་གིས་ཁས་ལེན་ན་འགྲིག་གི་རེད་བ། ད་ལྟ་མི་ལ་བཤད་ཡ་ཡོད་མ་རེད་ད། Let's go. ངས་འགྲེལ་བཤད་ཅིག་བརྒྱབ། ད་ལྟ་ཁྱོད་རང་གི་གསུང་སྟངས་དེ་ནང་བཞིན་བྱས་པ་ན་ཁྱོད་རང་གི། ད་མ་རེད། ད་ངས་ཁྱོད་རང་ཉིད་ད་ཉོན། ད་ང་ཡིན་ད། ད་ངས་ཉན་ད་མ་ད་ཁྱེད་རང་ཉིད་དེ་ཕྱི་ལ་བཤད་རེད། ང་ཁྱེད་རང་ཉིད་དྲི་བ་གོ་ཡ། ད་ཁྱེད་རང་ཉིད་ཡ། འདུས་མ་བྱས་ཀྱི་ནམ་མཁའ་ཟེར་མཁན་དེ་ཡ་ཐོགས་ས་ཅིག་དང་རག་ས་ཅིག་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་སླེབས་ཚེ་ནོར་བ་ཅིག་དང་འཁྲུལ་བ་ཅིག་འདུག་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་ཐམས་ཅད་མཁྱེན་པ་མ་རེད་ཟེར་མཁན་དེ་ཁྱོད་རང་གི་སྒྲུབ་བྱེད་གཅིག་ཁུར་ཞིག་དང་ཁྱོད་རང་གི་གནད་འགག་གཅིག་དཔེ་ཆ་བཞག་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐད་ཆ་བཤད་དགོས་མ་རེད། ཁྱོད་རང་གི་བར་སྣང་སྟོང་པ་རེད་ལབ་རེད་བ། སྟོང་པ་རེད། སྟོང་པ་མ་རེད་ཟེར་གི་རེད། རྒྱུ་མཚན་ག་རེ་རེད་ལབ་ཡིན་ན། ཡ། སྟོང་པ་མ་ཡིན་ན་བར་སྣང་ག་འདྲས་འདུག་བར་སྣང་དབྱིབས་འདུག་བས། ཁ་དོག་འདུག་བས། མ་རེད། བར་སྣང་སྟོང་པ་རེད་ལབ་རེད་བ། བར་སྣང་སྟོང་པ་མ་ཡིན་ན་བར་སྣང་གི་དབྱིབས་དང་ཁ་དོག་དང་དེ་རྣམ་པ་ཁུར་ཤོག་ད་མ་འདུག་ཨ་ལེ་གོ་ཨ། ད་ཁུར་ཤོག་ད་ཁུར་ཤོག་ཁྱེད་རང་གི་བར་སྣང་སྟོང་པ་མ་ཡིན་ན་དབྱིབས་དང་ཁ་དོག་དང་རྣམ་པ་དེ་ཚོ་ཁུར་ཤོག་མ་ཉོན་ཨ། བར་སྣང་སྟོང་པ་མ་ཡིན་ན་དབྱིབས་དང་ཁ་དོག་དང་རྣམ་པ་དེ་ཁུར་ཤོག་ངས་རྒྱུ་མཚན་བཤད་ཡོང་གི་རེད། བར་སྣང་མ་ད་ཁུར་ཤོག་ད་ཁྱོད་རང་དང་པོ་ཁུར་ཤོག་ད་ཉོན་ཨ། ཡ་ད་དབྱིབས་དང་ཁ་དོག་དང་རྣམ་པ་དེ་ཁུར་ཤོག་ དཔེ་ཆ་བཞག་པ་ཡིན་ན། དཔེ་བཞག་མི་དགོས། དཔེ་བཞག་མི་དགོས། བར་སྣང་སྟོང་པ་མ་ཡིན་ན་བར་སྣང་གི་དབྱིབས་དང་ཁ་དོག་ད་དེ་མ་བཀག་དང་། ཨོ་ལགས་སོ། དེ་མ་བཀག་དང་ཞུས་པ་དང་། བཀག་མ་ཡོང་ཨ། བཀག་མ་ཡོང་ཨ། ངས་ཉན་བསྡད་ཡོད། ད་ཡིན་འདུག་མ་རེད་མ་རེད། ད་ཁྱོད་རང་གིས་བལྟས་ཅིག་ཤོག་ཨ། བར་སྣང་དེ་སྟོང་པ་མ་ཡིན་ན་བར་སྣང་གི་དབྱིབས་དང་ཁ་དོག་དང་རྣམ་པ་འདི་འདྲ་ཅིག་རེད་ཟེར་གྱི་ཁྱོད་རང་གིས། དབྱིབས་ཁ་དོག་རྣམ་པ་མ་རེད། མ་རེད། ངས་ཁྱོད་རང་འགྲེལ་བཤད་རྒྱག་གི་རེད། ཁྱོད་རང་སྐུ་མཁྱེན་སྐུ་མཁྱེན། ད་ཉོན་ཨ་ཟེར་གི་ཡོད། ངས་གཅིག་ལ། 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 ཉིན་རེ་བཤད་རེ་བྱས་ན་ཡག་པོ་འདུག་ངས་གཅིག་ལ། ཏེས་ཀ་ད་དེ་སྒྲ་དེ་འགྲིག་གི་འདུག་ངས་དེ་སྒྲ་ཅིག་དགའ་ཡོང་། སྐུ་མཁྱེན། ཡོང་ཧོ་ཧ་ཁའི་ཟིག་གི་དེ་སྒྲ་གཉིས་ཙམ་ལ་ཁྱེད་རང་མར་ཅིག་ཕར་ཅིག་ཡར་ཅིག་འཛུལ་ཆོག་མ་གཏོགས་སྒྲ་གཉིས་གཉིས་གོ་འགྲོ་གི་འདུག་འདི་རེད། ང་རང་ཚོ་ད་རེད། ཁྱོད་རང་ཚོ་འདི་རེད་བ། ནམ་མཁའ་ལ་མཐའ་མེད་པ་ག་རེ་རྟོགས་གི་རེད་ཟེར་ན། དེ་ནི་ཁྱོད་རང་ཚོ་ཁ་ཚོ་ཁ་ཉིན་ན་ས་གི་དེ་ནི་ད་ལྟ་འདི་ཟླ་བའི་གོ་ལའི་ཐོག་ལ་བུད་སོང་ཨ། ཨ་ནི་ཟླ་བའི་གོ་ལ་ཐོག་ལ་ཁོ་རང་ཚོ་འགྲོ་ཡི་སྐབས་སུ་ཁྱོད་རང་ཚོ་བསམ་བློ་གཏོང་དང་། ཉི་མའི་གོ་ལ་དང་དེའི་བར་དུ་ཐག་ག་ཚོད་ཡོད་པ་རེད་ཟེར། ཁྱོད་རང་འདི་གོ་སོང་ཨ། ཨ་ནི་ཟླ་བའི་གོ་ལའི་སྟེང་དུ་ལེ་ཝུན་ཁྲི་ཚོ་400། རེད་བ། ལེ་ཝུན་ཁྲི་ཚོ་40། ལེ་ཝུན་ཁྲི་ཚོ་40་གི་ས་མཚམས་སོང་བ་རེད། དེའི་བར་དུ་མཐའ་རྙེད་སོང་བས། ཁོ་རང་ཚོ་གི་མཐའ་རྙེད་ཡོད་གི་མ་རེད། དེ་གཅིག་དེ་ར་ཆེས་དེ་སུ་གོ་ཨ། ཁྱོད་ལྷོད་ལྷོད་ཡ། ཆེས་མ་མཐའ་གི་དེ་ཆི་རྟོགས་ཐུབ་ག་རེད་ཟེར་ན། ལེ་ཝུན་ཁྲི་ཚོ་40་གི་ཚུན་ཆོད་དེ་མཐའ་མེད་པ་ང་ཚོས་ཧ་གོ་གི་ཡོད་རེད། ད་ཡོད་ཡོད། དེ་ལས་ཕར་བཞག་ནས་ག་རེ་རེད་ཟེར་ན། རྒྱ་གི་ཟེར་ན་ག་རེ་འགྲོ་གི་རེད་ཟེར་ན། དེ་སུ་གོ་ཨ། གཟའ་སྤེན་པ་གི་ཐོག་འགྲོ་ཐུབ་ལྟ་གི་ཡོད་རེད། མ་རེད། ང་ཚོ་ད་ལྟ་ཐད་གཏོང་བ་དང་སྡོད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 ། སྐད་ཆ་རེ་རེ་རེ་བཤད་ན་ཡག་པོ་ཡོད་རེད། གཅིག་རེ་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 ཉན་ན་ཡག་པོ་ཡོད་རེད། ངས་དྲི་བ་དྲིས་ལན་ཡིན། མ་རེད། མ་རེད་མ་རེད། ངས་གོ་སོང་། དེ་སུ་གོ་ཨ། ཁྱེད་རང་གི་རྗེས་སུ་ད་ཚང་མ་གོ་གི་རེད། འགྲིག་གི་རེད། དེ་སུ་གོ་ཨ། དེ་སུ་གོ་ཨ། ཨ་ནི་ཁྱོད་རང་གི་གཟའ་སྤེན་པའི་སྟེང་ན་དེ་རིང་སང་ཉིན་ན་མི་འགྲོ་ཐུབ་གི་ཡོད་མ་རེད་དེ། ཨ་ནི་འཕྲུལ་ཆས་འགྲོ་ཐུབ་གི་ཡོད་རེད། གོ་སོང་ཨ། ཨ་ནི་ཉི་མའི་གོ་ལའི་སྟེང་དུ་ལ་ད་རུང་ག་ཚོད་ཡོད་རེད་ཟེར། ཟླ་བའི་གོ་ལའི་སྟེང་དུ་འགྲོ་བ་གི་ལྟ་བུའི་གི། 600་གི་ཁྱད་པར་ཡོད་རེད་ཟེར་གི་རེད། དཔེར་ན། ཁྲི་ཚོ་40་ལྟ་བུ་དེ་600་ལྟ་བུ་འགྲོ་དགོས་གི་རེད། དེ་ནས་ད་གཟོད་ཉི་མའི་གོ་ལའི་སྟེང་སླེབས་འགྲོ་གི་རེད། གནས་ལུགས་བཤད་དགོས་རེད། རྒྱུན་ཤེས་མ་རེད། ཁྱོད་ར་ཁྱོད་ར་གནས་ལུགས་དེ་ཟེར་གི་རེད། གནས་ལུགས་དེ་ཟེར་གི་རེད། གོ་སོང་ཨ། ད་ཨུ་ཚུགས་རྒྱབ། དེ་ནས་ཅི་རེད་ཟེར་ན། མ་རེད། ཁྱོད་ར་ད། ཨ་ནི་ག་རེ་རེད་ཟེར་ན། དེ་ལ་མཐའ་མེད་པ་ཟེར་གྱི་དེ་རེད་ཟེར་གི་རེད། དེ་རིང་སང་ཉིན་ཚན་རིག་པ་གིས་བལྟས་བྱུང་ན། འདི་ཚོ་ལ་མཐའ་མི་འགའ་ཟེར་གི་རེད། གོ་སོང་ཨ། མཇུག་སྒྲིལ་རྒྱུ་ཡིན། དེ་སུ་ག་དེ་སུ་ག་དེ་ནི་ག་རེ་རེད་ཟེར་ན། ཁྱོད་རང་སོ་ཉེ་སོན་ཨ། དགེ་འདུན་ཆོས་འཕེལ་གྱིས་གསུངས་པ་རེད། སྔ་འགྱུར་རྟགས་ཀྱི་བདེན་པ་ངོ་སྤྲོད་ཀྱང་། ངམ་ན་གཞན་གྱི་གཉེར་མ་མི་སངས་པ། མདོར་ན་ཕྲག་དོག་ཅན་གྱི་སྐྱེ་བོ་འདི། དགའ་བའི་དངོས་པོ་གཞན་གྱིས་རྒུད་པ་ཉིད་གསུངས་པ་རེད། གོ་སོང་ཨ། དེ་མངོན་སུམ་གྱིས་ཁྱོད་ལ་བདེན་པ་ར་སྤྲོད་བྱས་ན། ད་རུང་ཁྱོད་ཨུ་ཟེར་ན། དེ་ནི་མང་པོ་ལ་སྟོན་པ་གཅིག་རེད། སངས་རྒྱས་གཅིག་རེད་ཟེར་ལབ་གི་བསྡད་ན། དེ་ཡག་པོ་ཡོད་མ་རེད། དངོས་གནས་དྲང་ནས། ག་རེ་རེད་ཟེར་ན། ང་ཚོས་རིགས་པ་བཤད་སོང་ན་རིགས་པ་རྣམ་དག་བཤད་དགོས་ཀྱི་རེད། རེད་བ། ཨ་ནི་མངོན་སུམ་གྱིས་འདི་འདྲའི་ཁྱོད་ར་སྤྲོད་བྱེད་ཀྱི་རེད། ཁྱོད་སངས་རྒྱས་ཀྱི་ཆོས་ཁས་མི་ལེན་གྱི་རེད། རེད་བ། དེ་སྟོང་ཉིད་བདག་མེད་འདུས་མ་བྱས་ལ་སོགས་མང་པོ་གསུངས་སོང་བ་ཁོང་གིས། ད་དེ་ཁྱོད་ཁས་མི་ལེན་རེད་ཡ། ད་ཁྱོད་ཚན་རིག་པ་ཁས་ལེན་གྱི་རེད་བ། དེ་ཚོ་མངོན་སུམ་གྱི་རྟགས་ཟེར་གྱི་རེད། གོ་སོང་ཨ། ཁྱོད་རང་ཚོ་ཚད་མ་བལྟ་མྱོང་ཡོད་ན། ཚད་མ་གི་ནང་ན་སྟོན་པ་ཚད་གྲུབ་ཟེར་ཡ་ཞིག་ཡོད་ར། དེ་ཚོ་བལྟས་ད། དེ་ཚོ་ཡག་པོ་ཡོད་རེད། དེ་ཚོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཚད་མ་གྲུབ་ཟེར་གི། དེ་ནི་དང་པོ་དེ་གཏན་ཚིགས་རིགས་པ་གཏན་ལ་ཕབ། དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་གི་ཡོད་རེད། དེ་ཚོ་ལྟ་དགོས་རེད་མ་གཏོགས་ཨུ་ཚུགས་རྐྱང་རྐྱང་བྱས། མི་རིགས་འདི་ལ་ཕན་པ་གི་ལས་ཀ་བྱེད་ཡ། མི་རིགས་འདི་ལྷག་པར་དུ་ཁོ་རང་གི་འགག་རྩ་ཉམ་ཕྲ་བ་ཉེན་ཁ་ཆེན་པོ་སྐབས་ལ་དེ་ཁོ་རང་གི་ནུས་པ་དེ་འབུར་དུ་ཐོན་གྱི་དེ་བྱེད་དགོས་ཀྱི་རེད་བ། ང་རང་ཚོ་རྒྱུན་ལྡན་གྱི་རྣམ་དཔྱོད་ཡོད་མ་རེད་དེ། དཔེ་ཆ་ལ་བརྟེན་གྱི་དཔེ་ཆ་དེ་ནི་རྣམ་དཔྱོད་ཀྱི་ང་རང་ཚོ་གི་ཁ་གསབ་རྒྱབ་ཀྱི་སྣོན་པ་རྒྱབ་ཀྱི་མིའི་ནུས་པ་དེ་ཆེ་རུ་བཏང་བ་རེད། མིའི་ནུས་པ་ཟེར་མཁན་ག་རེ་རེད་ཟེར་བ་ཡིན་ན། སོ་སོ་རང་ཉིད་ཡིན་ན་འདྲ། ཁྱིམ་ཚང་ཡིན་ན་འདྲ། རྒྱལ་ཁབ་ཡིན་ན་འདྲ། མི་རིགས་ཡིན་ན་དེ་ལ་ཅིག་ཕན་པ་སྒྲུབ་ཡ། གཞན་དག་གིས་སྒྲུབ་མ་ཐུབ་ཡ་གི་རང་ཉིད་ཀྱི་ནུས་པ་སྟེང་གི་སྒྲུབ་ཐུབ་ཡ་དེ་ལ་ཕུལ་བྱུང་གི་མི་སྣ་དང་མི་དེ་འདྲ་ཅིག་བརྩི་དགོས་རེད་མ་གཏོགས། སོ་སོ་ནང་ཁུལ་ནས་རྙོག་འཛིང་ཆེན་པོ་བཟོ་ཡ། རྙོག་དྲ་ཆེན་པོ་བཟོ་ཡ། སྐྱག་རྫུན་བཤད་ཡ། ཡིན་པ་དེ་མིན་པ་བཟོ། མིན་པ་དེ་ཡིན་པ་བཟོ། ཐ་ན་ལོ་རྒྱུས་ཚིག་བཞི་ཅིག་བཤད་པ་ཡིན་ན་དེ་རྙོག་དྲ་རང་བཞིན་ཅན། དེ་སྐྱག་རྫུན་རང་བཞིན་ཅན། དེ་ཕྱོགས་ཞེན་གྱི་རང་བཞིན་ཅན། དེ་དཀྲུག་ཤིང་གི་རང་བཞིན་ཅིག་བཤད་པ་ཡིན་ན་དེ་འོས་འཚམ་ཅིག་མ་རེད་བ། སོ་སོ་གི་ཅིག་བསམ་པ་བཟང་། ཕ་མ་མ་མ་དེ་ཚོ་ཚང་མ་གི་ཤ་རུས་ཁྲག་གི་བོད་པ་ལ་ཆེ་ཡོད་རེད། ཐ་ན་ཨ་མ་གི་ནུ་མ་ནུ་ཡག་གི་ནུ་རིན་དེ་ཡོང་གི་ཡོད་མ་རེད་བ། ངོ་ཚ་པོ་རེད་བ། དེ་ཡིན་དུས་ཚང་མ་གི་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ན། དཔེ་ཆ་ལྟ་མཁན་ཡིན་ན་དཔེ་ཆ་ལྟ་ན་ཡག་པོ་རེད། སོ་སོ་རྣམ་དཔྱོད་མེད་པ་ཡིན་ན་དཔེ་ཆ་ལ་བལྟས་ཀྱི་དཔེ་ཆ་དེའི་ནང་ལ་ཡོང་མཁན་གྱི་རྣམ་དཔྱོད་དེ་སོ་སོ་ལ་རག་གི་ཡོད་རེད། རྣམ་དཔྱོད་དེ་བེད་སྤྱོད་བཏང་རྗེས་སོ་སོ་གི་སྤུ་གུ། སོ་སོ་གི་ཕ་མ། སོ་སོ་གི་ཁྱིམ། ཨ་ནི་རྒྱ་ཆེར་བཏང་བ་ཡིན་ན་སོ་སོ་གི་ཅིག་མི་རིགས་དང་འདི་ཚོ་དང་རྒྱལ་ཁམས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་སོགས་པ་རྒྱལ་ཁབ་ཡོངས་ལ་ཕན་བདེ་སྒྲུབ་ཡག་གི་ལས་ཀ་བྱེད་ཆོག་གི་རེད་བ། དེ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་གང་ཡང་ཐུབ་ཀྱི་མ་རེད། དཀྲུག་ཤིང་རྐྱང་རྐྱང་བཏང་རྗེས་ཁ་པར་གྱི་ལག་པ་ཁུར་གྱི་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཐ་ན། ད་ལྟ་ང་རང་ཚོ་ཅིག་སྤོ་ལ་རྨོ་ལ་རྒན་གོག་ཅིག་འདུག་པ་ཡིན། དེ་ལ་དམའ་འབེབས་བཏང་བ་མ་གཏོགས་གཞན་དག་གང་ལས་ཀ་ཡག་གི་ཡོད་མ་རེད། དེ་འགྲིག་གི་མི་འདུག་ཟེར་གི་ད་དེ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་དེ་རེད། ད་ང་མང་པོ་ཆགས་སོང་། ད་དགོངས་དག་ད་དེ་ད་ས་ཤེས་རྡོ་ཤེས་འདྲ་པོ་ཆགས་སོང་ཨ། 在哪里哥噻？我在那个啊，越南啊，香格里拉。ད་སེམས་ཀྱི་ཉི་ཟླ་ན་སྐྱིད་པོ་ཅིག་ཉི་མ་ཁ་ཤས་བསྡད་ཡོད། དེ་ནས་ད་སང་ཉིན་གནངས་ཉིན་ནས་ཐད་གཏོང་སྒོ་ཕྱེ་གི་དེ་རེད། དེ་མདང་དགོང་ནས་ཡང་དུས་ཚོད་མང་པོ་ཆགས་སོང་། ཡང་ཅིག་དམིགས་བསལ་གྱི་ཁྱེད་རྣམ་པ་ཚོ་ལ་ཅིག་ཕན་ཐོགས་ཡོང་ངེས་སྐད་ཆ་བཤད་ཡ་གང་ཡང་མི་འདུག་ཨ་ནི་སང་ཉིན་ནས་ང་རང་ཚོ་མུ་མཐུད་ནས་བགྲོ་གླེང་བྱེད། དྲི་བ་དྲིས་ལན་བྱེད། ཨ་ནི་ཁྱེད་རང་ཚོ་ལ་ཕན་པ་འདྲ་བོ་དང་ཁྱེད་རྣམ་པ་ཚོ་གི་དོགས་པ་འདྲ་བོ་དེ་འདྲ་ཡོད་ན་ཨ་ནི་ཐད་ཀར་གྱི་གསུང་གནང་རོགས་གྱིས། ཨ་ནི་སོ་སོ་རང་ཉིད་ཀྱིས་ཅིག་གང་ཤེས་པ་དེ་ཅིག་སྦས་གསང་མེད་པའི་སྒོ་ལྷག་བསམ་རྣམ་དག་གི་སྒང་ནས་ལན་ཞུ། པའི་སྒོ་ནས་མཁས་པ་ཡོད་རེད། ཁོང་རྣམ་པ་ཚོ་ལ་བཀའ་འདྲི་ཞུ། ཨ་ནི་ང་ཚོ་ཚང་མ་ཅིག་བསམ་བློ་བརྗེ་རེས་ཀྱིས་བློ་སྐྱེད་མཉམ་དུ་རང་ལ་ཨ་ནི་འབད་བརྩོན་ཞུ་ཡོང་། བཀའ་དྲིན་ཆེ། ཨ་ནི་ཚང་མ་གི་དོ་ཁུར་མེད་མཁན་དེ་ཚོ་དོ་ཁུར་གྱིས་རྒྱག་རོགས་གྱིས། དེ་ནི་ངས་འདི་གནས་སྐབས་ཅིག་ལ་སྒོ་རྒྱག་གི་ཡིན། ཨ་ནི་ཚང་མ་གི་དོ་ཁུར་ར། ལགས་སོ། བཀའ་དྲིན་ཆེ། ཚང་མ་གིས་ཨ་ནི་དེ་ཅིག་ང་ལ་དེ་དོ་ཁུར་ཅིག་དེ་ཅིག་རྒྱག་རོགས་ཨ། དོ་ཁུར་དེ་ཅིག་རྒྱག་རོགས། དེ་ནི་ཁྱེད་རྣམ་པ་ཚོ་ཡང་ཁ་ཕྱོགས་ཤེས་པ་དགའ་ཕྱོགས་ཤེས་པ། ཨོ་འདི་གི་ཐད་གཏོང་ནང་ལ་བལྟས་པ་ཡིན་ན་ལས་ཟིག་གི་བློ་སྐྱེད་རག་གི་འདུག་བསམ་པ་ཡིན་ན་ཁྱེད་རང་ཚོ་དེ་སྒང་དེ་གནས་ཤོག་ཨ། དེ་སྒང་དེ་གནས་ཀྱི་མཛུབ་གུ་གནས་འཛིན་གྱིས། ད་ནི་ང་རང་ཚོ།